ད་ཤེས་པར་དམ་བཅའ་བ་ཟེར་ནི། ཤེས་པར་དམ་བཅའ་བ་ཟེར་ནི་དེ་རེད་ནི་རེད། ད་ཤེས་པར་དམ་བཅའ་སྟངས་ག་འདྲ་རེད་ཟེར་ན། ཐོག་མའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར། དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས། ད་མ་རྩོམ་པར་དམ་བཅའ་བ་ཟེར་ན་འགྲིག་གི་རེད། ཤེས་པར་དམ་བཅའ་བ་ཟེར་ན་འགྲིག་གི་རེད། ནི་མ་ཁོང་གིས་སམ་བྷོ་ཊ་གིས་གསུངས་ཡིན། ངེས་པར་བྱེད་པའི་བསྟན་བཅོས་བརྒྱད་ཀྱི་ནང་གི་དང་པོ་སུམ་ཅུ་པའི་སྐོར། སྙིང་པོའམ་སྙིང་ཁུ་ནི་ཚིག་གི་བརྗོད་པ་ཅིག་ནི་སྤྲོས་པ་ཅིག་ཀྱང་མ་ཡིན་པ། ཚིག་གི་མདོར་བསྡུས་ནས་བརྗོད་བྱ་དོན་ཆ་ཚང་ཚང་བསྡད་ས་ཅིག་ཡིན་མ་བཤད་གི་ཡིན་ཟེར་ཡ་དེ། ཤེས་པར་དམ་བཅའ་བ་ཟེར་ཡ་དེ་དེ་འདྲ་ཟིག་ཡིན་ས་འདུག་ཨ་ནི་ང་ཚོས་ཡིན་ཆོག་དེ་ལ་དེ་ནི་སྔོན་འགྲོ་ལས་ཀྱི་དོན་ཟེར་གི་རེད། ང་རང་ཚོའི་ལེགས་བཤད་ལྗོན་དབང་འདྲ་བོ་དེ་སྤྱིར་བཏང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ཁོང་ལ་ཡང་དེ་ནི་རྩ་བའི་ས་བཅད་གསུམ་འདྲ་བཤད། སྔོན་འགྲོ་ལས་ཀྱི་དོན། དངོས་གཞི་གཞུང་གི་དོན། མཐར་རྗེས་འཇུག་གི་དོན་ཟེར་ནས་གསུམ་བཤད་འདུག་ཨ་ནི་སྔོན་འགྲོ་ལས་ཀྱི་དོན་ཟེར་ཡ་དེ་གང་གི་མཚན་གྱི་དོན་དང་། མཆོད་བརྗོད་རྣམ་པ་གཉིས། དེ་ནི་ཤེས་པར་དམ་བཅའ་དེ་ཡན་ཆོད་དེ་སྔོན་འགྲོ་ལས་ཀྱི་དོན་ཟེར། ང་རང་ཚོའི་ཉམས་ལེན་ཅིག་ཡིན་ན་དེ་ནི་སྔོན་འགྲོ་དངོས་གཞི་ཟེར་ནས་ཅིག་ན་འགྲོ་དགོས་ཀྱི་འདུག་ཨ། དེ་ཅི་ཡོང་དུས་ད་ཐ་སྙད་ཀྱི་རིག་གནས་ཅིག་ཡིན་ན་ཡང་མ་ཡང་འགྲོ་དགོས་ཡ་དེ་དཔེ་ཆ་གི་དེ་ནི་མཚན་གྱི་དོན། ཨ་ནི་དེའི་བར་ལ་ནི་ང་རང་ཚོ་བློ་ལྡན་ཉན་པར་བསྐུལ་བ་ཟེར་ཡ་འདྲ་བ་དེ་འདྲའི་ཁ་ཤས་ཡོད་རེད་འདུག་ད་ལྟ་འདིའི་ནང་ལ་དེ་འདྲའི་མི་འདུག་ཨ། ཤེས་པར་དམ་བཅའ་བ་ཟེར་དེ་ཡན་ཆོད་དེ་སྔོན་དུ་འགྲོ་དགོས་ཡག་གི་ལས་དོན་ཟེར་ཡ་དེ་དེ་རེད་དེ། ད་དངོས་གཞི་གཞུང་གི་དོན་ཟེར་ཡ་དེ་ད་ལྟ་སྐབས་སུ་བབ་རྒྱུ་དེ་ང་རང་ཚོའི་སུམ་ཅུ་པ་ཟེར་ཡ་དེ་དེ་མ་གཟིགས་དགོས་ཀྱི་ཡོད་རེད། དེ་ཅི་ཡོང་དུས་སུམ་ཅུ་པ་གི་ནང་ལ་དེ་ནི་རྣམ་དབྱེ་ཚིག་ཕྲད་ཀྱི་སྐོར་རྐྱང་རྐྱང་མ་གསུངས་ཡོད་རེད། དང་པོ་དེ་ནི་སྦྱར་བྱ་ཡི་གེའི་རྣམ་གཞག་དེ་ནས་སྦྱོར་བྱེད་རྣམ་དབྱེ་དང་ཚིག་ཕྲད་ཟེར། ང་རང་ཚོའི་སྐད་ཆ་ལ་ཕར་བསམ་བློ་བཏང་དུས་དགེ་རྒན་མཁས་པ་ཚོས་མར་གསུང་གི་འདུག་ཨ་ནི་ཚོ་སྦྱར་བྱ་ཡི་གེའི་རྣམ་གཞག་ལབ་དུས་ད་དཔེར་ན་སྦྱར་ས་གི་གཞི། གང་སྦྱར་དགོས་རེད། རྣམ་དབྱེ་དང་ཚིག་ཕྲད། ཕར་སྦྱར་ས་གི་གཞི་དེ་ལ་སྦྱར་བྱ་ཡི་གེའི་རྣམ་གཞག་ཟེར་དུས་དེ་ལ་དབྱངས་དང་གསལ་བྱེད། སྔོན་འཇུག་དང་རྗེས་འཇུག་ཡང་འཇུག་མགོ་ཅན་དང་འདོགས་ཅན་ཟེར། འོ་དེ་འདྲ་ཟེར་ནས་ང་རང་ཚོས་ངོ་མ་ཧ་གོ་གི་རེད། ད་གསར་གྱི་བཞག་ཉེན་ཡོད་ར། དེའི་གྲངས་ལ་དེ་ནི་སྦྱར་བྱ་ཡི་གེའི་རྣམ་གཞག་ཟེར་ཏེ་དེའི་གྲངས་དེ་པ། ཨ་ལ་ཟེར། དེ་ནི་སྦྱོར་བྱེད་དེ་ད་སྦྱོར་རྒྱུ་གང་སྦྱོར་དགོས་རེད། སྦྱར་བྱ་ཡི་གེའི་རྣམ་གཞག་གང་ལ་སྦྱོར་རྒྱུ། རྣམ་དབྱེ་བརྒྱད་དང་། ཚིག་ཕྲད། ད་རང་དབང་ཅན་གཞན་དབང་ཅན་ཟེར་ནས་བཤད་ཀྱི་ཡོད་རེད། དེ་ན་རྩ་བ་ནང་ལ་དེ་ནི་རྣམ་དབྱེ་ཚིག་ཕྲད་དང་བཅས་པ་བཤད་པ་ཟེར་ནས་བརྒྱད་བཤད་ཀྱི་རེད། དེ་ནས་དེ་གཞན་དབང་དང་ཅན་གྱི་རྣམ་དབྱེ་དང་བཅས་པ་བཤད་པ་ལ་བརྒྱད། རང་དབང་ཅན་བཤད་པ་ལ་དེ་ནི་དྲུག་བཤད་ནས་མཉམ་དུ་14། ནི་སམ་བྷོ་ཊ་གི་དེ་རྩ་ནང་ལ་14་དེ་ངེས་འདུག་ཨ་ལ་སོ་14། འོ་དེ་རེད། ད་ལྟ་ང་ཚོས་འདི་ལེགས་བཤད་ལྗོན་དབང་ཕར་ལྟ་ན་དེ་ནི་ཉུང་ཉུང་ཅིག་རེད་དེ་རེད། དེ་ནི་14་ཚད་གི་མ་རེད། མ་རིམ་པ་ཅིག་ནས་རྒྱག་འོང་དུས་19་འདྲ་ཟིག་ཡོད་རེད། ཁྱེད་སོང་ཨ་ལ་སོ་ཅིག་རྣམ་པའི་ལྟ་ར་ནང་མ་འདྲ་མ་འདྲ་ཅིག་ནི་འདྲ་ཟིག་ཡོད་རེད། ད་ལ་སོ་ནང་གོ་རིམ་བསྟན་སྟངས། རྩ་བ་ནང་དངོས་སུ་མ་ཟིན་འཇོག་ཐོང་སམ་བྷོ་ཊ་གི་རྩ་བ་ནང་དངོས་བསྟན་གྱི་ཆ་ནས་མ་ཟིན་འཇོག་དེ་ནི་ང་ནི་ཚེགས་ཆུང་བཞག་དགོས་ས་མི་དགོས་ས་གི་དེ་འདྲའི་གི་ཆ། ཚེགས་ཐོབ་ཐང་གི་ཆ་དེ་འདྲ་ཅིག་ནི་མ་ལ་ཟེར། དེ་ཅི་ཡོང་དུས་ད་ལྟ་འདིའི་སྐབས་སུ་བབ་པ་དངོས་གཞི་གཞུང་ཟེར་ཡ་དེ་ལ། འདི་ནི་འགོ་བཙུགས་དགོས་རེད། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨེ་ཨོ་ཞུ། གསལ་བྱེད་ཀ་སོགས་30་ཡིན་ཟེར། 30་ཡིན་ཟེར། འོ་དེའི་བར་དུ་མ་བསྟན་ཡོང་དུས། སྤྱིར་བཏང་ང་རང་ཚོའི་ཡི་གེ་ལ་ཕར་དབྱེ་ན་ཟེར་ན། ད་མཚན་ཉིད་པ་ཟེར་ན་ང་རང་མཚན་ཉིད་པའི་མ་གསུང་སྟངས་གཅིག་ཏུ་དབྱེ་གཞི་དང་དབྱེ་བ་ཟེར་ནས་བཤད་ཀྱི་འདུག་བ། དེ་གཅིག་ཏུ་ད་དབྱེ་གཞི་ཡི་གེ་ཁོ་རང་བཞག་དེ་ལ་དབྱེ་བ་སྤྱིའི་ཆ་ནས་དབྱེ་བ་བྱས་ན། དབྱངས་དང་གསལ་བྱེད་གཉིས་ཀྱི་ནང་མ་འདུས་གཅིག་ཡོད་མ་རེད། དབྱངས་ང་རང་ཚོའི་བཞི་ཡོད་རང་དངོས་བསྟན་བཞི་ཟེར། ད་སྤྱིར་བཏང་གི་དངོས་བསྟན་བཞི་མ་ཡིན་པའི་རང་ལུགས་འདྲ་བ་ན་འགྲེལ་ཆེན་ནང་དེ་ནི་དབྱངས་བཞི་རེད་དེ་ཡོད་རེད། ཞབས་ཀྱུ་འགྲེང་བུ་ན་རོ་བཞི་ཟེར་འདུག་ཨ། དེ་དབྱངས། དེ་ནས་གསལ་བྱེད་ཟེར་ཡོང་དུས་ཀ་ནས་ཀ་ཁ་ག་ང་ཟེར་ནས་མ་ཧ་ཨ་གི་བར་དུ་30་ཐམ་པ་ཡོད་ར། འོ་དེ་ལ་གསལ་བྱེད། མཁྱེན་སོང་ཨ་ལ་སོ་གསལ་བྱེད། དེ་ནས་སྒྲ་གདངས་ཀྱི་ང་རོའི་ཆ་ནས་ཀློག་དགོས་ཡ་དེ་ལ་དེ་ནས་དབྱངས་ཟེར། གནས་དང་ཤེས་པ་དང་རྩོལ་བ་དང་སྒྲ་གདངས་ཀྱི་ཆ་ཆ་ཚང་མ་ཀློག་ཡོང་དུས་དབྱངས་ཤར་ནས། དེ་འདྲའི་གསལ་བོ་གི་ཆ་མ་གསུང་ཡ་ཡོད་དེ། དེ་འདྲའི་གི་གསལ་བྱེད་ཅན་ལ་དེ་ནི་གསལ་བྱེད་ཟེར་ནས། འོ་དེ་འདྲའི་གསུང་ཡ་ཡོད་རང་ལ་ཟེར། དེ་ཅི་ཡོང་དུས་སྤྱིར་ཡི་གེ་ལ་ཁྱད་པར་བཤད་ན་གཉིས་ཡོད་རེད་ཟེར་ནས། གང་རེད་ཟེར་ན་དབྱངས་དང་གསལ་བྱེད་གཉིས། མཁྱེན་སོང་ཨ་ལ་ཟེར། ང་རང་ཚོ་ཡི་གེ་ལ་དེ་ནི་ག་ཚོད་ཡོད་རེད་ཟེར་ཏེ། ཡི་གེ་ལ་ནི་ང་རང་ཚོ་རྒྱ་གར་སཾ་སྐྲྀ་ཏའི་མ་འབྲུ་གཅིག་ན་ཨཱ་ལི་ཀཱ་ལི་ཟེར་ནས་གཉིས་བཤད། ང་རང་ཚོའི་སྐད་ལ་ཚུར་བསྒྱུར་ཡོང་ན་ཨ་འཕྲེང་ཀ་འཕྲེང་ཟེར། འོ་གཉིས་བཤད་ཡོང་། སྐད་འཕྲིན་ཟེར་དུས་དབྱངས་ལ་གོ་རྒྱུ་བྱས། དེ་ནས་སྐད་འཕྲིན་ཟེར་དུས་གསལ་བྱེད་ལ་གོ་ཡ་རེད། མཁྱེན་སོང་ཨ་ལ། ཁྱེད་རྣམ་པ་དེ་ནས་ཧིན་དུ་ཡི་གེ་ཤེས་མཁན་མང་པོ་ཡོད་རང་ལ། དེའི་ནང་ལ་ནི་ཨ་ལི་ཀ་ལི་ཟེར་གི་འདུག་ཨ། སཾ་སྐྲྀ་ཏའི་དབྱངས་རེད་དེ། ཨ་ལི་ཀ་ལི་ཟེར། གྲངས་ཀ་མང་ཉུང་མང་པོ་ཡོད་རེད་མི་འདུག་ཕན་གི་ན། ད་ང་རང་ཚོའི་དབྱངས་གསལ་50་ཟེར་གི་འདུག་ཨ། རྒྱ་གར་དབྱངས་གསལ་50་ལ་བོད་ཡིག་དེ་ནི་གཏན་ལ་ཕབ་རེད་ཟེར་ནས་བཤད་གི་ཡོད་རེད། དབྱངས་གསལ་50་དེ་ཕན་ནས་ལེན་ས་དེ་དེ་ནི་ད་སྒྲ་མདོ་ཆེན་པོ་བཞི་གི་ནང་ནས་ལེན་དགོས་རེད། དེའི་གྲངས་50་ཡོད་བསྡད་མཁན་ཏག་ཏག་ཅིག་ཕན་གི་ན་ཡོད་དགོས་མ་རེད། ན་ལ་ཟེར་ཀ་ལ་པ་གི་གཞུང་གཞིར་བཞག་བྱས་ནས་གསུངས་རེད་ཟེར་རེད། ཀ་ལ་པ་བི་ཡ་ཀ་ར་ཎམ་སྭ་ར་སུ་ཏ་བི་ཡ་ཀ་ར་ཎམ་ཟེར་ནས་བཤད་གི་འདུག་ཨ། འོ་དེའི་ནང་ནས་ཚུར་བསྡུས་རེད་ཟེར། དེ་དབྱངས་དང་གསལ་བྱེད་གྲངས་ཀ་ང་རང་ཚོས་ཏག་ཏག་མཐོང་མཐོང་གི་ཡོད་མ་རེད། ཡིན་ན་ད་ཀ་ལ་པ་སྔ་ཕྱི་གཉིས་ཡོད་པ་དེ་འདྲའི་གི་ཆ་ནས་ཞིབ་ཆ་བྱེད་དགོས་ཡོད་ལ། དེ་མ་བྱས་ན་དེ་ན་ང་རང་ཚོས་སྦྱངས་བསྡད་ཀྱི་དེ་ན་དབྱངས་གསལ་50་གྲངས་ཏག་ཏག་ཡོད་མ་རེད་ཟེར། དེ་རེད་དེ་བ་འགྲོ་བ། ད་གང་ལྟར་དེ་ཡིན་ན་དེ་ཡི་གེ་ལ་ཡིན་ན་དབྱངས་དང་གསལ་བྱེད་གཉིས་བཤད་རེད། ད་དེ་ནི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨི་ཨེ་ཨོ་བཞི་ཟེར། དེའི་བར་དུ་འགྲེལ་བཤད་རྒྱག་དགོས་འདུག་ཨ་ལ། ང་རང་ཚོས་ཁ་ཤས་ཁ་ཤས་མར་ཁྲིད་ཡོང་དུས་འགྲིག་གི་རེད། དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨི་ཨེ་ཨོ་བཞི་ལབ་དུས། དབྱངས་ཀྱི་བྱ་བ་ཟེར་དེ་དབྱངས་ཨི་ཨེ་ཨོ་བཞིན་པ་བྱེད། གསལ་པོར་བྱེད་པ་ལབ་དུས་གསལ་བྱེད་ལ་ངོས་འཛིན་བྱེད། དེ་འདྲ་ཡོད་རེད། ད་ནི་དེ་རེད་ཡོད་མ་རེད། དེ་ལ་ག་རེ་གསུང་དགོས་རེད་ཟེར་ན། དབྱངས་ཀྱི་བྱ་བ་ཟེར། དབྱངས་ཟེར་ན་ང་རང་ཚོས་ཡི་གེ་ཀློག་ཡོང་དུས་སྒྲ་གདངས་ཀྱི་ང་རོ་གཅིག་མར་སྒྲོག་ནས་གསལ་བྱེད་ལ་སྦྱར་ན་ཀློག་བྱེད་ཀྱི་དབྱངས་གཅིག་འདུག་ཨ་ཟེར། སྒྲ་གདངས་ང་རོ་ཅན་དེ། དེ་ནས་དབྱངས་ཀྱི་བྱ་བ་ཟེར། དེ་དབྱངས་བྱ་བ་མཚོན་བྱེད་གསལ་པོར་བྱེད་ན། མཚོན་བྱེད། མཚོན་བྱ་དང་མཚོན་བྱེད། དེ་ནས་དཔེ་ལེན་བྱ་དང་ལེན་བྱེད། དཔེ་དང་དཔེ་ཅན་ཟེར་ཡ་ནོ་དེར་གྱི་ནས་འགྲོ་དགོས་ཀྱི་འདུག་ཨ། ང་རང་ཚོ། ཨོ་དེ་སྦྱར་ཡོང་དུས། དེ་ནས་དབྱངས་མཚོན་བྱེད་ཀྱི་བྱ་བ་ཁ་གསལ་པོ་རུ་མ་བཤད་ན། ཨི་ཨུ་ཨེ་ཨོ་བཞི་ལ་སྦྱར་ཡོད་རེད་ད། ཨི་ཟེར་དུས་གུ་གུ། དེ་ནས་དབྱངས་ཀྱི་གུ་གུ་ཟེར་ཡ་དེ་གསལ་བྱེད་རྨང་གཞི་གི་ཡར་སྟེང་ལ་བཞག་རྒྱུ་བྱས། དེ་ནས་ཨུ་ཟེར་དུས་ཞབས་ཀྱུ་དེ་མར་གསལ་བྱེད་ཀྱི་འོག་ལ་བརྒྱབ། ཨེ་ཟེར་དུས་དེ་ནི་རྨང་གཞི་གི་སྟེང་དུ་དེ་ནི་འགྲེང་བུ། ཨོ་ཟེར་དུས་རྨང་གཞི་གི་སྟེང་ལ་དེ་ནི་ན་རོ་བྱས་ནས་སྦྱར་ཡོང་དུས། དབྱངས་མཚོན་བྱེད་ཀྱི་བྱ་བ། དབྱངས་ཀྱི་བྱ་བ་ཟེར་དུས་དེ་རེད། གསལ་པོར་བྱེད་པ་ལ་དབྱངས་མཚོན་བྱེད་ཀྱི་བྱ་བ་ཁ་གསལ་པོ་རུ། ང་རང་ཚོས་བྱ་བྱེད་པ་ཡིན་ན། སྒྲ་གདངས་ཀྱི་བཤད་ཚུལ་གྱིས་ནི་མར་ལོག་ནས་བྱ་བྱེད་པ་ཡིན་ན། དེ་ནི་གུ་གུ་ལ་དེ་ནི་ཨི་ཟེར། ཞབས་ཀྱུ་ལ་ཨུ་ཟེར། འགྲེང་བུ་ལ་ཨེ་ཟེར། ན་རོ་ལ་ཨོ་ཟེར། དེ་བཞི་པོ་རེད་གསུངས། མཁྱེན་སོང་ཨ་ལ་སོང་། དབྱངས་དངོས་སུ་མར་རྩ་བ་ནས་བསྟན་བྱ་རྒྱུ་བཞི་དེ་དེ་རེད་ད། ད་འདི་ལེགས་བཤད་ལྗོན་དབང་ནང་དེ་ནི་ཤུགས་བསྟན་ལ་ཨ་ཟེར་ནས་བཞག་གི་རེད། དེ་རང་ལུགས་ལ་འགྲོ་གི་མ་རེད། ད་འདི་ན་འགྲེལ་བཤད་ནང་དེ་འདྲ་ཅིག་ཡོད་རེད། ང་ལ་ལུང་བ་ལ་དེ་འདྲ་ཡོད་རེད། ཅི་དུས་དབྱངས་ལ་ག་ཚོད་འདུག་དབྱངས་བཞི་འདུག་ཨ། དབྱངས་བཞི། དེ་ནས་དབྱངས་དབྱངས་ཟེར་ནས་ལབ་དགོས་ཡ་དེ་སྒྲ་གདངས་ཀྱི་ང་རོ་གཅིག་གི་ཆ་ནས་འགྲོ་ཡ་མ་གཏོགས། ཁོ་རང་གསལ་བྱེད་ལ་མ་སྦྱར་བ། ཁོ་རང་རང་ངོས་ནས་ཨེ་མ་ང་རང་ཚོ་ཡི་གེ་གཅིག་ནས་ཕར་གསལ་བྱེད་རྐྱང་པ་གཉིས་ནས་ཀློག་པ་ནང་བཞིན་ཀློག་ཡ་ཡོད་མ་རེད་གསུངས། དེའི་ཆ་ནས་སྒྲ་གདངས་ཀྱི་ང་རོ་ཟེར། ཁ་ཤས་ཀྱི་ནང་གནས་དང་བྱེད་པའི་རྣམ་འགྱུར་མི་གསལ་ཞིང་། སྒྲ་གདངས་ཀྱི་ང་རོ་ཙམ་མཚོན་པར་བྱེད་པ་ཟེར། འོ་དེ་འདྲ་ལ་དབྱངས་ཁོ་རང་གི་ངེས་ཚིག་ཟེར་ན་སྒྲ་བཤད་ཟེར་ན། འོ་དེ་ལ་དེ་འདྲ་བཞག་གོ། དེ་ཅི་རེད། དེ་ནི་ད་མིང་བཏགས་སྟངས་ཀྱི་ཆ་ནས་གུ་གུ་ཟེར་ན་དེ་ནི་ཀ་གི་གུ་ཀ་ཞབས་ཀྱུ་ཀུ་ཟེར་ནས་འབྲི་མཁན་གཅིག་ཡོད་རེད། ཀ་ཞབས་ཀྱུ་ཀུ། ག་ཞབས་ཀྱུ་གུ། ཀ་ཞབས་ཀྱུ་ཀུ་ཟེར་ནས་ཀུ་ཀུ་ཟེར་ནས་གསུང་མཁན་གཅིག་ཡོད་རེད། ད་ཀ་གི་གུ་ཀ་ཞབས་ཀྱུ་ཀུ་ཟེར་ནས་འབྲི་མཁན་དེ་དེ་ནི་ང་རང་ཚོའི་འདོད་རྒྱལ་གྱི་མིང་རེད་ཟེར། ཀ་ཞབས་ཀྱུ་ཀུ། ག་ཞབས་ཀྱུ་གུ། ཀ་ཞབས་ཀྱུ་ཀུ་ཟེར་ཡ་དེ་རྗེས་གྲུབ་ཀྱི་མིང་། དབྱིབས་ཁོ་རང་ཀུ་ཀུ་ཡིན་པ། འདུག་ཨ་ལ་སོགས་སྒང་ལ་དབྱིབས་ཀུ་ཀུ་ཡིན་པའི་ཆ་ནས་ཀུ་ཀུ་ཟེར། འོ་ཨ་ཀི་ཨི་ཟེར་ཡ་སྒང་ལ་ཀུ་ཀུ་ཟེར་ནས་བཏགས་བཞག་ཡོད་ར། འོ་དེ་ལ་དེ་འདྲའི་ཆ་ནས་བཏགས་རེད་ཟེར་གསུང་གི་འདུག་ཨ། དེ་ནས་ཞབས་ཀྱུ་ཟེར། ཞབས་ཟེར་ཡ་དེ་ག་དུས་ཡིན་ན་ང་རང་ཚོ་གཞི་དངོས་པོ་གཅིག་ལ་སྦྱར་ན། དམའ་ཤོས་དང་འོག་ཤོས་ལ་ཞབས་ཟེར། ཡང་མཐོ་ཤོས་ལ་སྒང་དང་ཐོག་དང་སྟེང་དང་དེ་འདྲ་ཟེར་ནས་སྦྱར་འོང་གི་འདུག་དེ་ཅི་རེད། ཡི་གེ་ལ་དེ་ནི་ཞབས་ཟེར་དུས་རྨང་གཞི་གི་ཞབས། དེ་ནི་དབྱངས་དག་ས་གཅིག་གསལ་བྱེད་རྨང་གཞི་གཅིག་ཡིན་དགོས་ཀྱི་འདུག་ཨ་ནི་གསལ་བྱེད་རྨང་གཞི་གཅིག་མ་ཡིན་པ། དེ་ནི་དབྱངས་བཞི་ཡང་དེ་ནི་མགོ་ལ་ཡར་བརྒྱན་ན་འདྲ། རྐུབ་ལ་ཡར་བཏགས་ན་འདྲ། ཁོ་གཞི་སྦྱར་ས་ཡོད་མ་རེད། དེ་མིན་ན། ཨང་ཡང་མི་ཟེར། དེ་ཅི་ཡོང་དུས་ད་ལྟ་ཞབས་ཟེར་ཡ་དེ་ང་རང་ཚོའི་ གཞི་དངོས་པོ་གང་ལ་སྦྱར་ན་དེ་ནི་མ་འོག་ཤུགས་ལ་དེ་ནི་ཞབས་ཟེར་གྱི་ཡོད་རེད་ཟེར། མཁྱེན་སོང་ཨ། དེ་ལ་ནི་ཀྱུ་ཟེར་ཡ་ཅིག་འདུག་ཨ། རྒྱབ་ལོགས་ལ་ཞབས་ཀྱུ་ཟེར་བའི་ཀྱུ་ཟེར་ཡ་དེ་མཉན་ཟེར་བྱེད་ཀྱི་འདི་འདྲའི་ལྕགས་ཀྱུ་ཡོད་ཨ། ལྕགས་ཀྱུ་འདི་འདྲའི་མཉན་ཟེར་བྱེད་འདུག་ཨ། གུ་གུ། དེ་ཡང་འདི་ནི་གྱེན་དུ་བསྐོར་བཞག་ནས་ནང་བཞིན་ཡོད་རེད་ཟེར། ཞབས་ཀྱུ་ཟེར། མིང་གཞི་གི་ཞབས་ན་ཡོད་པའི་ལྕགས་ཀྱུ་གྱེན་དུ་བསྐོར་བའི་རང་བཞིན་ཅན་ལ་ཞབས་ཀྱུ་ཟེར་གི་རེད་ཟེར། ཞབས་ཀྱུ། མཁྱེན་སོང་ཨ་ལ། མིང་གཞི། ད་གསལ་བྱེད་མིང་གཞི་ཡིན་རྒྱུ་གི། མིང་དང་གསལ་བའི་གཞི་གཅིག་ཡོད་ར། གསལ་བྱེད་མིང་གཞི་ཡིན་རྒྱུ། དེའི་ཞབས་ལ་ཟེར། དེའི་མ་འོག་ལ། དེ་ནི་ང་རང་ཚོའི་ལྕགས་ཀྱུ་ཡ་གྱེན་དུ་འདི་ནི་བསྐོར་བཞག་ནས་རང་བཞིན་ཅན་ཡིན་ན། དེ་ལ་ཞབས་ཀྱུ་ཟེར་ནས་སྔོན་བྱོན་མཁས་པ་དེ་ཚོས། ཞབས་ཀྱུ་ཟེར་ནས་འབྲི་མཁན་གཅིག་དང་ཞབས་ཀྱེ་ཟེར་ནས་འབྲི་མཁན་གཉིས་ཡོད་རེད། མཁྱེན་སོང་ཨ་ལ་ཟེར། ང་རང་ཚོ་ད་ཅི་གུ་གུ་ལ་དེ་འདྲའི་མི་འདྲ། ཡི་གེ་འབྲི་སྟངས་དང་སྒྲ་གདངས་མི་འདྲ་གཉིས་གསུམ་སླེབས་འོང་གི་འདུག་བ། ཞབས་ཀྱུ་ལ་དེ་འདྲའི་སླེབས་རེད། འགྲེང་བུ་ཟེར་ཡ་དེ་ལ་འགྲེང་བུ་ཟེར་མཁན་གཅིག་དང་འགྲེང་བུ་ཟེར་ནས་ཀློག་མཁན་གཉིས་མ་གཏོགས་ཡོད་མ་རེད། འགྲེང་ཟེར་ཡ་དེ་ཡ་འདི་ནི་བཞེངས་པའི་དོན། དཔེ་ལེན་ས་དེ་ང་རང་ཚོའི་དེ་ན་ཡི་གེ་གི་ཆགས་ཚད་ཐིག་ཚད་དུ་ལྷབ་ཡོང་དུས་སྙིགས་མ་ཡ་ཚིག་རྒྱ་བ་ཅིག་འདི་ནི་གྱེན་དུ་ལྷང་ཚིག་མ་མ་ལྷང་ཅིག་འདི་འདྲའི་ས་ས་ཅིག་ནས་ཡ་བཞག་ལུས་བཟོ་ལྟ་འདྲ་འདི་འདྲའི་དགོས་རེད་ཟེར། སྙིགས་མ། སྙིགས་མ་དེ་འདྲའི་ཚིག་མང་པོ་ཡོད་ས་ཅིག་ཡ་ནི་ས་ས་ཅིག་ནས་བཞག་ལུས་བཟོ་ལྟ་འདི་ལ་འགྲེང་ཟེར་ན་སྤྱིར་བཏང་ཡར་བཞེངས་པའི་དོན་ལ་འགྲེང་ཟེར་རེད། བུ་ཟེར་ཡ་དེ་ད་ནི་ཚིག་གྲོགས་རེད། འགྲེང་བུ་ཟེར་ནས་སྦྱར་ན་འགྲེང་པོ་ལ་ནི། འོ་དེའི་སྐབས་ཀྱི་བུ་དང་པོ་ཟེར་ནས་སྦྱར་ཡ་དེ། དེ་ནི་ཚིག་གྲོགས་ཟེར་ནས་སྦྱར་ཡ་འདུག་ཨ། ང་རང་ཚོ་བཅུ་ཐམ་པ་ཡིན་ན་དེའི་རྒྱབ་ལོགས་ལ་ཕྲག་ཟེར་ནས་བཅུ་ཕྲག་དེ་ནི་སྟོང་ཡིན་ན་སྟོང་ཕྲག་ཟེར་ཡ་འདུག་རྒྱབ་ལོགས་དེ་ག་རེ་ཟེར། ཕྲག་ཟེར་ཡ་དེ་དམིགས་བསལ་བསྟན་ཡ་ཡོད་མ་རེད། ད་ཕར་ད་ཕྲག་ག་ཞིག་ཕྲག་ཟེར་ཡ་དེ་བརྒྱ་ཐམ་པ་དེ་ལྷག་བསྟན་ཡ་ཡོད་མ་རེད། བརྒྱ་ཐམ་པ་དེ་ཉུང་རུ་བསྟན་ཡ་མ་རེད། དེའི་གྲངས་ལ་བརྒྱ་ཕྲག་སྟོང་ཕྲག་ཟེར་ཡ་གི་ཕྲག་ཟེར་ཡ་ལ། ང་རང་ཚོ་འདིའི་སྐབས་ལ་དེ་ནི་འགྲེང་བུ་ཞེས་པའི་བུ་དང་འགྲེང་པོ་ཞེས་པའི་པོ་ལ་སོགས་པ་དེ་ནི་ཚིག་གྲོགས་འདྲ་རེད་དེ་རེད་སོང་། དེ་བྱེད་དུས་ད་རེས་འགྲེང་བུ་ཟེར་ཡ་དེ་རེད་སོང་ཡང་ན་སོང་། ད་དེ་ནི་ན་རོ་ཟེར་ཡ་དེ་འབྲི་སྟངས་མི་འདྲ་བཞི་ཡོད་རེད། གཞུག་མ་ཡི་གེ་ནང་འདྲ་མི་འདྲ་མཐོང་ཡོང་ར། དེ་ནི་ན་རོ་ཟེར་ནས་ན་ན་རྐྱང་ར་ན་རོ་རོ་ཟེར་ཡ་དེ་ནི་བྲིས་ཡོང་དུས། དབྱིབས་ཀྱི་ཆ་ནས་རྗེས་གྲུབ་ཀྱི་མིང་རེད། རྗེས་གྲུབ་ཟེར་ན་ཧ་གོ་རང་རེད། རྗེས་ནས་མཁས་པ་དེ་ཚོ་ཕེབས་ན་བརྟག་དཔྱད་བྱས་ནས་ཁོ་རང་རྒྱུ་མཚན་ཡང་དག་པ་ཅིག་བཤད་ཡ་ཡོད་རྒྱུ་དེ་འདྲའི་ཆ་ནས་མར་གསུང་རྒྱུ་དེ་ལ་རྗེས་གྲུབ་ཀྱི་མིང་ཟེར། འདོད་རྒྱལ་གྱི་མིང་ཟེར་ནས་ནི་འདོད་རྒྱལ་མཁན་པོ་ཁོ་རང་གི་རང་འདོད་ཀྱི་བཏགས་ནས་དེ་ཕར་ཡོངས་ཁྱབ་འགྲོ་བྱ་རྒྱུ་དེ་འདྲའི་མ་གཏོགས། དོན་གོ་བ་དེ་ནི་ཕྲ་ཞིང་ཕྲ་བ་ཅིག་ནི་བཤད་ཡ་མེད་རྒྱུ་ཅིག་འདུག་བ། དེ་ལ་འདོད་རྒྱལ་གྱི་མིང་ཟེར། དེ་ཅི་ཡོང་དུས་དེ་ནི་ན་རོ་ཟེར་ཡ་དེ་ན་ན་རྐྱང་ར་ན་རོ་རོ་བྲིས་བཞག་རྒྱུ་དེ་དབྱིབས་ནར་མོ་ཡིན་པ། ཧ་གོ་རང་ལ་སོང་། དབྱིབས་ནར་ནར་བྱས་ནས་ཕར་ཡོད་རྒྱུ་དེ་ལ་ན་རོ་ཟེར། ན་ན་རྐྱང་ར་ན་རོ་རོ་བྱས་ནས་འདི་བྱས་ནས་བཏགས་རེད་ཟེར། ད་ར་ན་བཏགས་རྣ། ར་ཞབས་ཀྱུ་རུ། ས་ན་བཏགས་སྣ། ར་ཞབས་ཀྱུ་རུ། ཀ་ན་འ་བཞག་སྣ། ར་ན་རོ་རོ་ཟེར་ནས་འདི་འདྲ་བྲིས་མྱོང་། དེ་ཅི་ཡོང་དེ་དཔེར་ན་ཁོ་ད་རུ་ཟེར་ཡ་དེ་ང་རང་ཚོའི་ཧ་ཡང་འདྲ་བོ་ནི་འདི་འདྲའི་ལོང་ཏོག་སིབ་ལ་ཡང་སྦྱར་ས་འདུག་ཨ། ལག་པ་གཉིས་འདི་འདྲ་སྦྱར་ས་འདུག་ཨ། དེ་ཅི་ཡོང་དུས། དབུ་ཅན་གྱི་ན་རོ་ཡིན་ན་འདྲ། དབུ་མེད་ཀྱི་ན་རོ་ཡིན་ན་འདྲ། ན་རོ་མགོ་དེ་ཕར་ཕྱོགས་ནས་བཙུགས་ཡོང་དུས་དེ་མཇུག་རྫོགས་ས་དེ་ཡི་གེ་གི་ཟུར་དེ་ལ་ཡིན་གཅིག་མིན་གཉིས་ཚུར་འཁྱེར་དགོས་རེད་ཟེར། དབུ་ཅན་ཡིན་ན་ཁྱེད་རང་ཚོ་ཆགས་སྲེད་ཏག་ཏག་ཡོད་ས་ཅིག་ན་ན་རོ་དེ་གི་དཀྱིལ་ཡ་བཞག་གི་མ་རེད་འདྲ་ལ་ཟེར། དེ་ནི་སྔོན་མ་གི་ཡི་གེ་འདི་འདྲའི་ཕྱག་བྲིས་བྱས་བཞག་རྒྱུ་མཁས་པ་དེ་ཚོས་བྲིས་བཞག་རྒྱུ་འདུག་ཨ། ན་རོ་གི་དེ་དབུ་ཅན་ཡིན་ན་ན་རོ་གི་སེར་དེ་འདི་སྒང་ལ་སླེབས། དེ་ནི་སྒོ་ནས་འདི་ནས་ཕར་འདི་ནས་འགྲོ་གི་རེད་མ་གཏོགས། ན་རོ་དེ་ང་ཚོས་ད་ལྟ་དཀྱིལ་ཡ་བཞག་བཞག་ཐུན་མོང་ཟེར་ཡ་དེ་མཐའ་གི་དཀྱིལ་ཏག་ཏག་ལ་ཡི་གེ་གི་དེ་བཞག་བཞག་འདུག་ཨ། མ་བསགས་བསགས་འཇའ་ཡ་དེ། དེ་ཁོ་རང་ཆགས་སྲེད་ཏག་ཏག་རེད་ཡོད་མ་རེད། མིག་ལ་མཛེས་པོ་འདྲ་ཡོད་ར་ཁོ། དེ་བྱེད་དུས་ན་རོ་ཟེར་ཡ་དེ་ན་ན་རྐྱང་ཡིན་རྒྱུ་གི། ག་རེ་ཟེར། ན་རོ་དེ་དབྱིབས་ཀྱི་ཆ་ནས་བཏགས་རྒྱུ་གཅིག་ར་ན་བཏགས་རྣ། ར་ཞབས་ཀྱུ་རུ་དང་ས་ན་བཏགས་སྣ། ར་ཞབས་ཀྱུ་རུ། ཀ་ན་འ་བཞག་སྣ། དེའི་གྲངས་དེ། དེ་ནི་ང་རང་ཚོའི་ཧ་ཡང་འདྲ་བོ་ནི་ལོང་རྟགས་དེ་ལ་དེ་ནི་སྣ་རུ་ཟེར་གི་རེད་བ། འོ་དེའི་ནང་བཞིན་མིང་གཞི་གི་དེ་ཟུར་དེ་ལ་ཐ་མ་དེ་ཡོང་ནས་འཁྱེར་དགོས་ཡ་དེ། ང་རང་ཚོ་ན་རོ་ན་རོ་ཟེར་གསུང་དགོས་ཡ་དེ་རེད་སོང་། མཁྱེན་སོང་ཨ་ལ། དེ་བྱེད་དུས་ངས་ད་ལྟ་དབྱངས་བཞི་གི་ད་དེ་མ་རྒྱུ་མཚན་འགྲེལ་བཤད་འདྲ་བོ་དེ་དེ་འདྲའི་བཏགས་རེད། ཀུ་ཀུ་ཟེར་ཡ་དེ་རེད་སོང་ཨ་ལ། ཀུ་ཀུ་ཟེར་ཡ་དེ་རེད་འདུག་ཨ་ལ། ཀུ་ཀུ་ཟེར་ཡ་དེ་དེ་ནི་ང་རང་ཚོའི་འབུམ་རྒྱས་འབྲིང་བསྡུས་གསུམ་འདྲ་བོ་དེ་འདྲའི་མ་ཀློག་འདུག་ཨ། དེའི་ནང་ལ་དེ་ནི་ཀུ་ཀུ་ཟེར་ཡ་དེ་ཀ་ཁ་བྱས་ཀ་གི་ཀུའི་ཀ་ཞབས་ཀྱུ་ཀུ་བྲིས་ཡོད་རེད། དེའི་འཕྲོ་ནས་ཡང་དེའི་གཞུག་ནས་བྲིས་ཡོང་རྒྱུ་རེད། དེ་ལ་ཀ་ཁ་གདོང་གི་ཀ་གི་ཀིའི་ཀ་ཞབས་ཀྱུ་ཀུ། ད་དེའི་བར་སྐབས་གཅིག་ནས་དེ་ནི་ང་རང་ཚོའི་ཞྭ་ལུ་ལོ་ཙཱ་བ་ལ་སོགས་པ་དེ་འདྲའི་གི་མཁས་པ་བསམ་གྱིས་མི་ཁྱབ་པ་ཁོང་རྣམས་ཀྱིས་མར་གསུངས་ཡོང་དུས་ ཀ་ཞབས་ཀྱུ་ཀུ། ཀ་བཞི་ཀུ། ཀ་ཞབས་ཀྱུ་ཀུ་ཟེར། དབྱིབས་ཀྱི་ཆ་ནས། དབུ་ཅན་གྱི་གི་གུ་ཡིན་ན་འདྲ། དབུ་མེད་ཀྱི་གི་གུ་ཡིན་ན་འདྲ། དབྱིབས་ཁོ་རང་གི་གུ་རེད་དེ་བ་ར། འོ་དེའི་ཆ་ནས་དེ་ནི་ཀུ་ཀུ་ཟེར། འོ་དེ་འབྲི་སྟངས་དེ་འདྲ་རེད་སོང་། མཁྱེན་སོང་ཨ། ལ་ཚང་མ་དེ་གལ་ཆེན་པོ་རེད་དེ་བ་ར། ད་ང་རང་ཚོ། འོ་དེ་གཅིག་ད་དེ་ནི། ཞབས་ཀྱུ་ཟེར་དེ་ད་ཅི་ཞིག་ཡིན་ན་གོ་ཡོད་མེད་ཧ་གོ་མི་འདུག་ལ། ང་ཚོ་འདི་གཏོང་ཐུབ་བསྡད་ཀྱི་འདུག་ད། ཞབས་ཟེར་དེ་གཞི་དངོས་པོ་གང་ལ་སྦྱར་ན་ཞབས་ཟེར་ན་འོག་མ་དམའ་ཤོས་ལ་ཞབས་ཟེར་དགོས་རེད་དེ་གསུང་གི་འདུག་ཨ། ཡང་མཐོ་ཤོས་ལ་སྒང་དང་ཐོག་དང་སྟེང་དང་འདི་ཟེར་ན་ཡང་ཐ་སྙད་སྦྱར་གི་རེད་ཟེར་ནས་ང་། དེ་བྱེད་དུས་ཞབས་ཟེར་དེ། གསལ་བྱེད་མིང་གཞི་གི་མིང་བཏགས་ས་གསལ་བྱེད་གི་དེའི་མའོ་ཞབས་འོག་ལ་ཟེར། ཞབས་ཟེར་དེ་དེ་ངོས་འཛིན་གྱིས། ཀྱུ་ཟེར་དེ་ང་རང་ཚོའི་ལྕགས་ཀྱུ། མཉམ་འཛིན་བྱེད་འགྲོ་དེ་འདྲའི་ལྕགས་ཀྱུ་འདུག་ཨ། ལྕགས་ཀྱུ་ཡང་ནི་གྱེན་དུ་ཡར་བསྐོར་བཞག་པའི་བཟོ་ལྟ་ཡོད་རེད། མིང་གཞི་གི་ཞབས་ན་ཡོད་པའི་ལྕགས་ཀྱུ་གྱེན་དུ་འཁོར་བའི་རང་བཞིན་ཅན་ལ་ཞབས་ཀྱུ་ཟེར་གི་རེད་ཟེར། ཞབས་ཀྱུ། མཁྱེན་སོང་ཨ། དེ་ང་རང་ཚོའི་དབུ་ཅན་དབུ་མེད་གང་ཡིན་ན་དེ་ནི། འོ་ད་འབྲི་སྟངས་དེ་བྱས་ནས་བྲིས་ཡོད་ས་འདུག་ཨ། དེ་སོང་ནས། ཞབས་ཀྱུ་ཟེར་ནས་ཀྱུ་ཟེར་ནས་བྲིས་ཡག་ཅིག་ཡོད་རེད་ཟེར། ཀ་ཡ་ཁ་ཤས་ཀྱི་ཀ་ཡ་དང་ཅ་འགྲེང་བུ་ཅན་དག་ཞིག་ཀྱུ། ཞབས་ཟེར་ན་འོག་དེ་གཅིག་པ་རེད་དེ། ཀྱུ་ཟེར་ཡ་དེ། ད་ང་རང་ཚོ་འོག་ནས་དེ་ནས་ཕར་འཐེན་ཡོང་དུས་རང་བཞིན་གྱི་ཡི་གེ་གི་ཟུར་དེ་ནས་ཀྱུ་ཟེར་ཡ་དེ། ཁོ་རང་བཞིན་གྱི་ཕར་ང་རང་ཚོ་འགྱིང་བསྡད་ལུས་བཟོ་ལྟ་དང་། ཕར་གཏུག་བསྡད་ལུས་བཟོ་ལྟ་རང་བཞིན་གྱི་ཕར་འཐེན་ཡོང་དུས་དེ་རིགས་སུ་དགོས་རེད་ཟེར། ལྷུག་པོར་གྲོལ་བསྡད་མཁན་དེ་རིགས་ལ་ཀྱུ་ཟེར་གི་འདུག་ཨ། ཀྱུ། དེ་ལ་ཞབས་ཀྱུ་དང་ཞབས་ཀྱུ་ཟེར་ནས་འབྲི་ཉེན་གཉིས་འདུག་ཨ། ནང་དེ་རེད། ད་འགྲེང་བུ་ཟེར་ཡ་དང་འགྲེང་བུ་ཟེར་ནས་འབྲི་ཉེན་གཉིས་ཡོད་རེད། དེ་ལ་དེ་ནས་ཁ་ཤས་ཀྱིས་མིང་གཞི་ཀ་མ་བཞག་ཅིག་པ་བཞག་དེ་ནས་ཡོད་རེད། ད་ནི་ཟེར་དེ་ཁ་ཁ་རེད། དེ་ཡི་གེ་ནོར་དེ་རེད་ཟེར། ང་རང་ཚོའི་འགྲེང་བུ་ཟེར་ཡ་དེ་ཨ་འག་ར་བཏགས་ཟེར། འག་ཟེར་ན་འདྲ། ག་ཟེར་ན་ག་ཁ་དུམ་བྲི་གི་ཡོད་དེ་ཅི་ཡོང་། དེ་ར་བཏགས་འདྲ། འགྲེང་བུ་འགྲེ། ང་ཞབས་འགྲེང་། པ་ཞབས་ཀྱུ་པུ། མ་ནི་པ་ན་རོ་པོ། དེ་འདྲའི་བྲི་དགོས་ཀྱི་འདུག་ཨ་ན་ཟེར། དེ་མ་བྲིས་ཡ་ཅིག་དེ་ནས་ཨ་སྔོན་འཇུག་ལ་བཞག་པ་ཁ་དུམ་གི་ཨ་འབའ་ར་བཏགས་ཟེར། འདྲ། འགྲེང་བུ་འགྲེ། ང་ཞབས་འགྲེང་ཟེར། དེ་འདྲའི་བྲིས་བསྡད་ས་ཡོད་རེད་མི་འདུག་དེ་འགྲིག་ཡོད་མ་རེད་ཟེར། དེའི་འགྲེང་ཟེར་ཡ་དེ་འགྲེང་བུ་ཅན་གྱི་འགྲེང་དེ། དེ་ནི་ང་རང་ཚོའི་ཀོ་བ་གི་བཟོས་བཞག་ལས་ཐག་པ་ལ་གོ་གི་རེད་ཟེར། འགྲེང་བུ་ཟེར། མ་གཏོགས་ད་ལྟ་ང་རང་ཚོའི་འདིའི་ཡི་གེ་གི་དེ་ནི་སྟེང་ལ་བྲིས་ཡག་གི་འགྲེང་བུ་དེ་རེད་ཡོད་མ་རེད་སོང་། མཁྱེན་སོང་ཨ་ན་ཟེར། དེ་ནོར་བསྡད་ཡོད་རེད་ཟེར། གཞུག་མ། ང་རང་ཚོའི་བྲི་དགོས་ཡ་དེ་ཨ་འག་ར་བཏགས་འདྲ། འགྲེང་བུ་འགྲེ། ང་ཞབས་འགྲེང་ཟེར་གི་འདུག་ཨ། དེ་འགྲེང་བུ་ཟེར། འགྲེང་བུ་ཟེར། འགྲེང་ཟེར་ཡ་དེ་ཡར་བཞེངས་པའི་དོན་རེད་ཟེར། ག་རེ་བཞེངས་པ། དེ་མིང་གཞི་གི་སྟེང་ལ་དེ་ནི་སྨྱུག་མ་ཚུགས་བརྒྱབ་པ་ཟེར། ད་དཔེ་ལེན་ཟེར། དེ་ཡང་དེ་ནི་ས་གི་གྱེན་དུ་བསླངས་དེ་ལས་བཟོ་ལྟ་ཅིག་དགོས་རེད་ཟེར། མཁྱེན་སོང་ཨ་ན་ཟེར། འགྲེང་བུ་འགྲེང་བུ་གཉིས་ཆ་གི་སོང་སྟངས་དེ་རེད། དེ་ན་རོ་ཟེར་ན་ན་རྐྱང་གི་ར་ན་རོ་རོ་ཟེར་ཡ་དེ་དབྱིབས་ཀྱི་ཆ་དེ་ན་ན་ར་བྱས་ནས་མིང་གཞི་གི་སྟེང་གང་བཞག་དགོས་ཡ་དེ་ན་རོ། ན་རུ་ཟེར་ཡ་དེ། ད་ཅི་བྲི་སྟངས་ར་ན་བཏགས་རྣ། ར་ཞབས་ཀྱུ་རུ། ས་ན་བཏགས་སྣ། ར་ཞབས་ཀྱུ་རུ། ཀ་ན་བཞག་སྣ། ར་ན་རོ་རོ་ཟེར་དེ། ང་རང་ཚོའི་ན་རུ་ཧ་ཡང་དུ་ལོང་རྟགས་འདུག་ཨ། དེའི་ནང་བཞིན་བྱས་ནས་ན་རོ་དེ་འདི་ནས་བྲིས་ཡོང་དུས་མཐའ་མ་དེ་ཕར་ཡི་གེ་ཟུར་དེ་ལ། ང་རང་ཚོའི་ན་རུ་འབྱར་ས་གི་བཟོ་འདྲ་བོ་འདི་མང་ཤོས་ལ་ཁེལ་གི་རེད། ང་རང་ཚོའི་ཡི་གེ་ཏག་ཏག་བྲིས་ཉིན་ཅིག་ལ་དབུ་མེད་ལ་དེ་ཏག་ཏག་རེད་འོང་གི་རེད། དབུ་ཅན་ལ་དེ་ནི་དཀའ་ལས་ཁག་པོ་རེད། རང་གིས་ད་ཅི་ཞུ་ཡ་དེ་དེ་རེད། དེ་ཅི་ཡོང་དུས་དབྱངས་བཞི་གི་དབྱིབས་ཀྱི་ཆ་གི་འགྲེལ་བཤད་དེ་འདྲའི་རེད་ལ། ད་དེ་འདྲའི་སོང་དེ་གི་འདུག་ཨ། ངས་ཁྱེད་རྣམ་པ་དེ་ཞུ་ག་བྱེད། དེ་ནི་དབྱངས་མཚོན་བྱེད་ཀྱི་བྱ་བ་ཁ་གསལ་པོ་རེད། ང་རང་ཚོ་ཤེས་ཚོད་སྒྲ་གདངས་ཀྱི་ཆ་ནས་མར་བཤད་པ་ཡིན་ན། དེ་ནི་ཡི་ཡོ་བཞི་དེ་རེད་ད་སོང་རེད། དེ་དབྱངས་དེ་གྲུབ་རེད། ད་གསལ་བྱེད་ག་སོགས་30ཡིན་ལ། གསལ་བྱེད་ཟེར་བ་དེ་རྒྱུ་མཚན་ག་རེ་རེད་ཟེར་ན། གནས་དང་བྱེད་པའི་རྣམ་འགྱུར་གསལ་ཞིང་། སྒྲའི་ང་རོ་བརྗོད་པ་ཙམ་ལ་དེ་ནི་གསལ་བྱེད། དེ་འདྲའི་ཟེར་ཉེན་གཅིག་ཡོད་རེད། གསལ་བྱེད། གསལ་ཟེར་ཡ་དེ་གསལ་བོ་ལ་གོ་རང་ལ་ང་རང་ཚོ་དཔེ་གསལ་བོ་འདུག་ཟེར་གི་འདུག་དེ་གསལ་བོ་མི་འདུག་མཐོང་གི་མི་འདུག་ལ། གསལ་བོ་མི་འདུག་གོ་གི་མི་འདུག་ཟེར་ཡ་འདྲ་དེ་འདྲའི་ཡོད་ར། དེའི་དག་ཆ་གཞུག་མ་འདི་འབྲི་དགོས་འདུག་ང་རང་ཚོ། འོ་དེ། བྱེད་ཟེར་ཡ་གི་བྱེད་དེ་བྱ་བྱེད་པ་ལས་ཀ་བྱེད་པ། ད་ང་རང་ཚོས་ཡི་གེ་ཀློག་ཡོང་དུས་ཐོག་མ་སོ་སོ་གི་རྣམ་རྟོག་རྣམ་ཤེས་ཀྱི་སེམས་ལ་ཅིག་དྲན། དེ་ནས་ཡར་དབུགས་བཏང་བ་ལ། དེ་ནས་སྐྱེ་གནས་བརྒྱད་ཀྱི་སྒྲ་གདངས་ཤེས་ཚོར་གྱི་ཆ་ནས་མར་ཕྱི་ལོགས་ལ་སྒྲ་འབྱིན། དེ་འདྲ་བྱས་ནས་ཀློག་དགོས་ཀྱི་འདུག་ཡི་གེ། འོ་དེ་ཅི་ཡོང་དུས་ད་ལྟ་དེ་ལ་དེ་ནི་གསལ་བྱེད་ལབ་དུས་ད་མ་ཐོག་མ་ཁོ་རང་རྣམ་རྟོག་གི་དབང་གིས་དྲན། དེ་ནས་ཡར་དབུགས་བཏང་བ་ལ་བྱེད། དེ་ནས་སྐྱེ་གནས་བརྒྱད་ལ་འདྲེས་ནས་ཤེས་ཚོར་ཤེས་པ་དང་ཚོར་བ་ཟེར་གྱི་འདུག་དེ་ལ་ཕར་འདྲེས་ནས་ཕར་སྐྱེ་གནས་བརྒྱད་ལ་མར་རེ་རེ་བྱས་ནས་སྐྱེ་གནས་བརྒྱད་ཡོད། ང་རང་ཚོའི་འགྲེལ་ཆེན་རང་ལུགས་ལ་སྐྱེ་གནས་དྲུག་བཤད་འདུག་རེད། སྐྱེ་གནས་དྲུག་པོ་དེ་ནི་མར་ཀློག་ཡོང་དུས་གསལ་བོ་ཡོད་པ། སྐྱེ་གནས་རེ་རེ། དཔེར་ན་ཏ་ཐ་ད་ན་ལབ་ཀྱི་ན་ ལྕེ་རྩེ་དང་སོ་ཡི་གེ་ཡིན་པ། ཏ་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 ཧ་གོ་འགྲོ་བ་ང་རང་ཚོ། ཏ་ཐ་ད་ན་ལ། པ་ཕ་པ་མ་ལབ་ན་མཆུ་གི་ཡི་གེ་ཡིན་པ་ཧ་གོ་རེད། ཏ་ཐ་ད་ན་ལབ་ན་ལྕེ་རྩེ་དང་སོ་ཡི་གེ་ཡིན་པ། ད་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 གསལ་བོ་བྱས་ནས་མ་ལྕེ་ཤེས་ཚོར་སྒྲ་གདངས་གོ་ལོག་ཡོང་དུས་གསལ་བོ་བྱ་ཤེས་ཀྱི་ཡོད་པ་ཧ་གོ་གི་འདུག་བ། དེའི་ཆ་ནས་གསལ་བྱེད་ཟེར་བ་དེ། དེ་ནས་གསལ་བྱེད་རྨང་གཞི་ཁོ་རང་གི་སྒང་ལ་དབྱངས་ཀྱིས་བརྒྱན་ནས། དེ་ནས་ཤེས་ཚོར་སྒྲ་གདངས་ཀྱི་ཆ་ནས་མ་ང་རང་ཚོ་གསལ་བོ་བྱ་ཤེས་ཀྱི་ཡོད་པ་དེ་འདྲའི་དོན་བྱེད་ཀྱི་ལ་གསལ་བྱེད་ཟེར། འོ་དེ་འདྲ་ཟེར་དགོས། དེ་ལ་འདི་ནི་ཀ་ནས་བཟུང་སྟེ་དང་པོ་འགོ་བཙུགས་ནས་ཀ་ནས་བཟུང་སྟེ་ཐ་མ་ཨ་ལ་མ་སླེབས་བར་དུ་30་ཐམ་པ་འདུག་ཨ་ནི། སོགས་ཟེར་ཡ་དེ། མང་ཚིག་ཟེར་གི་རེད། བསྡུ་ཚིག་ཟེར་གི་རེད། མཁྱེན་སོང་ཨ་ནི། ཀ་ནས་གང་གི་བར་དུ་བསྡུ་རེད། ཨ་གི་བར་དུ་བསྡུ་དགོས་གི་འདུག་ཨ། 30་ཐམ་པ་ཡོད་ཨ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ལ་ནི་དེ་ནི་མ་ལོང་ཡོང་དུས་ཧ་ཨ་གི་བར་དེ་ནི་30་ཐམ་པ་ཡོད་རེད། དེ་ཅི་ཡོང་དུས་ག་དུས་ཡིན་ན་ཡི་གེ་ནང་ལ་སོགས་དང་རྣམས་དང་ཀུན་དང་ཅེས་དང་དེ་འདྲ་ཡོང་དུས་གོང་མ་ནས་མ་འགོ་བཙུགས་ཤིག་ས་ནས་འོག་མ་ག་གི་བར་དུ་འགྲོ་དགོས་ན་དེའི་བར་དུ་བསྡུ་བྱ་རེད་ཟེར། དེ་ལ་བསྡུ་ཚིག་ལབ་རེད། མཁྱེན་སོང་ཨ་ལ། མང་ཚིག་ལབ་ན་འགྲིག་རེད། དེ་ནང་མང་པོ་ཅིག་ཡ་རུག་རུག་བྱས་ནས་ཚང་འགྲོ་དགོས་ར། དེ་ལ་སོགས་ཟེར་ཡ་དེ་དེ་རེད་ན་ལ། གསལ་བྱེད་ཀ་སོགས་ལབ་དུས་ཀ་ནས་དེ་ནས་ཨ་གི་བར་དེ་སོགས་ཞེས་པའི་ནང་དེ་ཨ་གི་བར་དེ་བསྡུ་བྱ་དུས་དེའི་མིང་ལ་ག་ལབ་རེད། བསྡུ་ཚིག་ཟེར་གི་རེད་བ། བསྡུ་ཚིག་ཡ། ཚིག་བསྡུ་བྱེད་ཀྱི་བསྡུ་ཚིག་མིང་བསྡུ་བྱེད་ཀྱི་བསྡུ་ཚིག་འོ་ད་ལྟ་དེ། དེ་འདྲའི་ཟིག་ངོས་འཛིན་བྱས། 30་ཡིན་ལབ་དུས་དེ་ནི་ཀ་ནས་བཟུང་སྟེ་ཨ་གི་བར་དུ་དེ་ནི་30་ཏག་ཏག་ཡོད་པ་ཡིན་པ་རེད། མཁྱེན་སོང་ཨ་ལ། ཀ་ནས་བཟུང་སྟེ་ཨ་གི་བར་དུ་30་ཐམ་པ་ཏག་ཏག་ཡོད་པ་ཡིན་པ་རེད་ལ། ཡིན་ཟེར་ཡ་དང་རེད་ཟེར་ཡ་དེ་གཏན་འཁེལ་བའི་བརྡ་རེད་ཟེར། ང་རང་ཚོ་ད་དེ་ལས་མང་མི་དགོས་པ། ཉུང་ན་མ་ཚང་བ། འོ་དེ་འདྲའི་གི་ད་ནི་བརྡ། ཐ་སྙད། འོ་དེ་འདྲའི་ངོ་སྤྲོད་བྱེད་ཀྱི་ཡོད་རེད་གསུངས། མཁྱེན་སོང་ཨ་ལ། གཏན་འཁེལ་པོ་གི་ཚིག་རེད་གསུངས། ད་དབྱངས་ལ་དེ་ནི་ང་རང་ཚོ་ག་ཚོད་འདུག་ལབ་ན། དབྱངས་ལ་བཞི་འདུག་ཨ་ལ་སོང་། དབྱངས་བཞི་ཡོད་པ་བྱས། གསལ་བྱེད་ལ་30་ཐམ་པ་ཡོད་རྒྱུ་བྱས། ད་ཡི་གེ་ལ་ཕར་ཁྱད་པར་ཤེས་ཡོང་དུས་དེའི་དབྱངས་དང་གསལ་བྱེད་གཉིས་ཆ་གི་ནང་མ་འདུས་ཀྱི་ཡི་གེ་གཅིག་ཡོད་མ་རེད་ཟེར་ནས། ང་རང་ཚོ་མཁྱེན་སོང་ཨ། ད་ཧི་མ་ལ་ཡ་གི་རྒྱལ་རྒྱུད་ཚང་མ་སཾ་སྐྲྀ་ཏའི་སྐད་གཞིར་བཞག་དེ་སོག་པོ་དང་བཅས་པ། ང་རང་ཚོས་ཕར་ཁྱད་པར་ཤེས་ཡོང་དུས་ཡི་གེ་ལ་ཕར་ཁྱད་པར་ཤེས་ཡོང་ན་དབྱངས་གསལ་བྱེད་གཉིས་ཀྱི་ནང་མ་འདུས་ཡི་གེ་གཅིག་ཡོད་མ་རེད་ཟེར། མཁྱེན་སོང་ཨ་ལ། དེ་ཅི་ཡོང་དུས་འདི་དབྱངས་ཀྱི་ཆ་གསལ་པོར་བྱེད་པ་ཡི་འོ་ཕྱིར་གསལ་བྱེད་ཀ་སོགས་གསུམ་ཅན་ཟེར་ཡ་དེ། ད་དེ་ང་རང་ཚོའི་ཡི་གེ་གི་ལ་ཡིན་ན་དེ་གཉིས་པོ་དེ་དེ་འདྲའི་བྱ་བ་དེ་རེད་སོང་ཨ་ལ། ད་མ་30་པ་གི་ནང་དེ་ནི་སྦྱར་བྱ་དང་སྦྱོར་བྱེད་ཅེས་ནས་སྦྱར་འོང་ན་སྦྱར་ས་གི་ཆེ། དབྱངས་དང་གསལ་བྱེད་གཉིས་སྦྱར་བྱ་གི་གཞི་ངོ་མ་དེ་རེད་དེ་བ་རེད། དེའི་ཕྱིར་ད་དེ་ནི་ད་གསལ་བྱེད་30་ཐམ་པ་འདུག་ཨ་ཟེར། གསལ་བྱེད་30་ཐམ་པ་ཡོད་པ་ཡིན་ན་ད་ཡིན་པ་རེད། དེ་ཅི་ཡོང་དུས་དེའི་ནང་ནས་ཀ་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཟེར། འོ་ད་དེའི་གྲངས་དུ་མ་ཤེས་རང་ཤེས་ཆགས་དེ་ཡོད་རེད། དེ་ཅི་ཡོང་དུས་གསལ་བྱེད་30་ཐམ་པ་གི་ནང་ནས། དེ་ནས་མིང་གཞི་གི་རྗེས་སུ་འགྲོ་མཁན། བ་ལ་ཟེར། མིང་གཞི་གི་རྗེས་སུ་འགྲོ་མཁན་ཡི་གེ་10་ཡོད་རེད་ད་ཟེར། རྗེས་འཇུག་ཟེར་ཡ་དེ་རྗེས་སུ་འགྲོ་མཁན་ལ་གོ་ར་ལ་ཟེར། སུའི་རྗེས་སུ་འགྲོ་བ། མིང་གཞི་གི་རྗེས་སུ་འགྲོ་བ། འོ་དེ་ཅི་ཡོང་དུས། དེ་ནས་ཀ་དང་ང་དང་ཏ་དང་ན། པ་དང་མ་དང་འ། ར་དང་ལ་དང་ས། རྣམས་ཟེར་དུས་ཡང་བསྡུ་ཚིག་རེད་ལ། ད་ཅིག་སོགས་དང་གཅིག་པ་གཅིག་རྐྱང་རེད། མིང་ཁ་ཁ་རེད་མ། འོ་ད་ཡ། ཀ་ནས་བཟུང་སྟེ་ས་གི་བར་དེ། 10་ཐམ་པ་བོ་དེ། མིང་གཞི་གི་རྗེས་སུ་འགྲོ་མཁན། རྗེས་ཟེར་ཡ་དེ་ཧ་གོ་ར། ང་རང་ཚོ་སྔོན་མ་དང་རྗེས་མ། དེ་ནི་སྔ་མ་ལ་བརྟེན་ནས་རྗེས་མ། འདི་ཟེར་ནས་བཤད་ཀྱི་ཡོད། འཇུག་ཟེར་ཡ་དེ། འདིའི་སྐབས་ཀྱི་འཇུག་ཟེར་ཡ་དེ་འགྲོ་ཡི་དོན་རེད་ན། འགྲོ་ཡི་དོན། ང་རང་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། ང་རང་གི་བླ་མའི་རྗེས་འཇུག་ཡིན་ཟེར་དུས། དེའི་རྗེས་སུ་འབྲང་མཁན། དེའི་རྗེས་སུ་འགྲོ་མཁན། དེ་ལ་དེ་ནི་རྗེས་འཇུག་ཟེར་གྱི་འདུག་ཨ། ང་རང་ཚོ། ཕ་སྐད་བྱས་ནས་བཤད་ན་དེ་རེད་སོང་རེད། ད་འདིའི་སྐབས་ལ་ག་རེ་གི་རྗེས་སུ་འགྲོ་དགོས་རེད། གཞི་མིང་གཞི། མིང་བཏགས་ས་གི་གཞི་གཅིག་ཡོད་ཨ་ན་ཟེར། དེའི་རྗེས་སུ་འགྲོ་མཁན་ལ་དེ་ནི་འདི་10་ཡོད་རེད་ཟེར། 10་ལས་ལྷག་དགོས་གི་མ་རེད། དེ་ལས་ཉུང་ན་ཚང་གི་ཡོད་མ་རེད་ཟེར། གྲངས་ངེས་ཟེར། གྲངས་ངེས་པ་ཟེར། མང་ན་མ་དགོས་པ། ཉུང་ན་མ་འདུས་པ་ཟེར། འོ་དེ་རེད། དེ་རེད་སོང་ནས། དེ་ཡིན་གཅིག་མིན་གཉིས་ལེགས་བཤད་ལྗོན་དབང་དེ། དེ་ནི་ང་རང་ཚོས་ཀློག་ཏག་ཏག་ཏན་ཏན་ཅིག་གཟིམ་དགོས་གི་འདུག་ཨ་ན་ཟེར། དེ་ཁྱེད་རྣམ་པས་གཟིམ་དགོས་ཡོད་ཀྱི་རེད། དེ་ཅི་ཡོང་དུས་དེ་གཟིམ་དགོས་རེད། དེ་གཟིམ་ན་དེ་ཕ་ང་རང་ཚོས་ད་གཞུག་ནས་རིམ་པ་རིམ་པ་བྱས་ནས་སུམ་རྟགས་རྒྱས་པ་རྒྱས་པ་དེ་ཚོ་ལྟ་དགོས་དོན་དེ། མེད་དུ་མི་རུང་བ་ཆགས་བསྡད་པ་རེད། དེ་ཅི་ཡོང་དུས། ད་རྗེས་འཇུག་ཡི་གེ་བཅུ་པོ་གང་རེད་ལབ་ན་དེ་བློ་ལ་ཤར་ཤར་སྐྱོར་ནས་ག་ང་ད་ན་བ་མ་ར་ལ་ས། འོ་དེ་བཅུ་པོ་དེ་རྗེས་འཇུག་བཅུ་རེད་ད། འོ་རྗེས་འཇུག་བཅུ་ལབ་དགོས་པའི་རྒྱུ་མཚན་ག་རེ་ཡོད་ལབ་ན་མིང་གཞི་གི་རྗེས་སུ་འགྲོ་མཁན་དེ་བཅུ་ལས་ལྷག་ཡོད་མ་རེད། ང་རང་ཚོ་རྒྱ་ཆེ་ས་ནས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་མར་ཀློག་ཡོང་དུས་ནང་རྗེས་འཇུག་བཅུ་པོ་འདི་ལས་ལྷག་ཅིག་ཡོད་མ་རེད། འདི་མེད་ན་ཚང་གི་ཡོད་མ་རེད་ཟེར། ཤེས་སོང་ཨ་ལ་ང་རང་ཚོ་འོ་དེ་བྱས་ནས་རྗེས་འཇུག་བཅུ་ཟེར་ཡ་དེ་དེ་འདྲའི་རེད་དེ། ད་རྗེས་འཇུག་བཅུ་རེད་སོང་ཨ་ལ་འདི་དཔེ་བརྗོད་དུ་མ་འགྲེལ་བ་ནང་ཡོད་རེད། ད་དེ་ནི་ང་ཁྱེད་རྣམ་པ་ཞུ་དགོས་ཨ། དེ་རྗེས་འཇུག་བཅུ་དེ་དེ་འདྲའི་ངོས་འཛིན་གྱིས་ད། ཏ་དང་ས་གཉིས་ཡང་འཇུག་སྟེ། ཏ་དང་ས་གཉིས་ཡང་འཇུག་སྟེ། ད་ཏ་དང་ས་གཉིས་པོ་ད་རྗེས་འཇུག་གི་ནང་ལ་འདུག་ཨ་ཟེར། ག་ང་ད་ཟེར་ནས་གསུམ་པ་དེ་ཏ་རེད་དེ་ཡོད་རེད། དེ་ནས་ག་ང་ད་ན་བ་མ་ར་ལ་ས་ཟེར་དུས་ནི་བཅུ་པ་དེ་ས་རེད་དེ་གི་འདུག་ཨ་ཟེར། ཏ་དང་ས་གཉིས་རྗེས་འཇུག་ནང་ལ་འདུག་ཨ་ཟེར། ཡང་འཇུག་སྟེ། ཏ་དང་ས་གཉིས་རྗེས་འཇུག་གི་སྐབས་ལ་དེ་ནི་མིང་གཞིའི་རྗེས་སུ་འགྲོ་བར་མ་ཟད། ད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་དེ་ནི་ཏ་དང་ས་གཉིས་འགྲོ་གི་རེད་ད་ལ། ཡང་འཇུག་ཟེར་ཏེ་ཡང་འགྲོ་བ། ཡང་འགྲོ་ཟེར་ཡང་འགྲོ་ཡང་འགྲོ་བ་ཟེར་ཏེ་ཡང་ཟེར་ཏེ་བསྣན་པ་དང་བསྐྱར་བ་དང་ཚིག་རྒྱན་དང་སྡུད་པ་ལ་འགྲོ་གི་འདུག་བ། འདིའི་སྐབས་ལ་དེ་ནི་ཡང་ཟེར་ཏེ་ང་རང་ཚོ་བསྐྱར་ཚིག་རེད་ཟེར་བསྐྱར་ཚིག་ཅན། ག་རེ་བསྐྱར་ཚིག་རེད། རྗེས་འཇུག་གི་སྐབས་ལ་ཏ་དང་ས་གཉིས་འགྲོ་སོང་བ་ཟེར། ད་རྗེས་འཇུག་གི་སྐབས་ལ་ཏ་དང་ས་གཉིས་འགྲོ་རེད། དེ་ད་ཡང་བསྐྱར་རྗེས་འཇུག་གི་རྗེས་སུ་འགྲོ་རེད་ད་ཟེར། ཏ་དང་ས་གཉིས་པོ་ཤེས་སོང་ཨ་ལ་ཟེར། ཏ་དང་ས་གཉིས་ཡང་འཇུག་སྟེ་ཟེར་ཏེ་ཏ་དང་ས་གཉིས་པོ་ཡང་འགྲོ་བའི་རྒྱུ་མཚན་རེད། སྟེ་ཟེར་ཏེ་ང་རང་ཚོའི་ལྷག་བཅས་ཀྱི་ནང་ནས་དེ་ནི་དམ་བཅའ་ཡི་ལྷག་བཅས། དམ་བཅའ་ཡི་ལྷག་ནི་རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་ཏེ་འདི་ཟེར་ལས་འོང་དགོས་རེད། དེ་ཅི་ཡོང་དུས་ད་ལྟ་ཡིན་ན་དེ་ནི་ཏ་དང་ས་གཉིས་པོ་ཡང་འཇུག་ཡིན་པའི་རྒྱུ་མཚན་རེད། ཡང་འཇུག་པ་ལ་དེ་ནི་རྗེས་འཇུག་བཅུ་ཚང་མ་གི་རྗེས་སུ་འགྲོ་གི་རེད་ཟེར་ན་ཏ་དང་ས་གཉིས་པོ་དེ་རྗེས་འཇུག་བཅུ་འདུག་ཨ། འོ་ན་ཀ་ནས་བཟུང་སྟེ་ས་གི་བར་དེ་ཏ་ཡང་ཚང་མ་ལ་འགྲོ་རྒྱུ་གཅིག་ས་ཡང་ཚང་མ་ལ་འགྲོ་གི་རེད་ཟེར་ན་དེ་མ་རེད་ད། འོ་ན་འགྲོ་ས་གི་གཞི་གང་གང་གི་རྗེས་སུ་འགྲོ་གི་རེད་ཟེར་ན། དེ་ནི་ཏ་ནི། ད་ཅི་ཡང་འཇུག་ཏ་ས་གཉིས་ཀྱི་ནང་གི་ཡང་འཇུག་ཏ་ནི་ཟེར་ཏེ་ནི་ཟེར་ཏེ་ངོས་འཛིན་བྱེད་ཆེད་རེད། ང་རང་ཚོས་བཀྲ་ཤིས་ནི། ཕུན་ཚོགས་ནི། ཀརྨ་ནི་ཟེར་ནས་ཕར་མིང་བཏགས་དུས་ས་ཀརྨ་ནི་མི་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཡོད་རེད་ལབ་དུས་སུ་ངོས་འཛིན་བྱེད་དགོས་རེད། ཀརྨ་ཟེར་ཡག་གི་མི་གཅིག་ཡོད་ར་དེ་ངོས་འཛིན་བྱེད་ཀྱི་འདུག་ཨ། ཏག་ཏག་དེ་ཏ་ནི་ཟེར་དུས་གང་ལ་ཡང་འཇུག་ཏ་དང་ས་གཉིས་འདུག་ཨ། དེའི་ནང་གི་ཏ་ཟེར་ཡག་གི་ཡང་འཇུག་ཏ་དེ་ནི་དེ་ནི་རྗེས་འཇུག་བཅུ་པོ་གི་རྗེས་སུ་འགྲོ་གི་མ་རེད་ད། འོ་ན་གང་གང་གི་རྗེས་སུ་འགྲོ་གི་རེད་ཟེར་ན། རྗེས་འཇུག་ན་དང་ར་དང་ལ་ཡོད་ས་གི་རྗེས་སུ་ད་དེ་ནི་ཡང་འཇུག་ཏ་འགྲོ་གི་རེད་གསུངས། མཁྱེན་སོང་ཨ་ལ། ཏ་ནི་ན་ར་ལ་གསུམ་དང་ཟེར། ཡང་འཇུག་ཏ་དེ་ནི་རྗེས་འཇུག་བཅུ་གི་ནང་ནས་ན་ར་ལ་གསུམ་གི་རྗེས་སུ་མ་གཏོགས་ཡང་འཇུག་ལ་འགྲོ་གི་མ་རེད་ཟེར། གཏན་འཁེལ་བྱུང་། མཁྱེན་སོང་ཨ་ལ། ང་རང་ཚོས་འདི་ཡང་འཇུག་ཏ་དེ་ང་རང་ཚོའི་དཔེ་ཆ་ཀློག་ཡག་གི་ནང་དེ་ཕར་བསྡུས་བཞག་ནས་ཟུར་ཡང་བའི་ཆེད་དུ། ཟུར་ཡང་ང་ལ་ནི་གོ་བདེ་བ་ཟེར། མང་པོ་མཐོང་ཡ་ཡོད་མ་རེད་ནི་ཟེར། དེ་ཅི་ཡོང་དུས་འོ་དེ་འོག་ལ་དཔེ་བརྗོད་སླེབས་འོང་རེད། དེ་ལ་ཡག་པོ་ཅིག་གཟིགས་དགོས་རེད་མ་གཏོགས་ང་རང་ཚོས་ཡང་འཇུག་ཏ་དེ་ན་ར་ལ་གསུམ་གྱི་རྗེས་སུ་འགྲོ་སྟངས་དེ་དཔེ་ཆ་གི་ནང་དེ་ནི་མང་ཤོས་བྲིས་ཡོད་མ་རེད་ལ་སོགས་དེ་ང་ཚོས་ཅིག་ལྟ་དགོས་ཡ་རེད། དེ་རེད། ཡང་འཇུག་ཏ་དེ་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་འགྲོ་གི་རེད་ད་ཟེར་དེ་སོང་། ད་ས་ནི་ཟེར་དུས་ཡང་འཇུག་ལ་དེ་ནི་རྗེས་འཇུག་གི་རྗེས་སུ་ཡང་འགྲོ་མཁན་གཉིས་ཡོད། དེའི་ནང་ནས་ཡང་འཇུག་ཏ་དེ་དེ་རེད། ད་ས་དེ་ནི་རྗེས་འཇུག་ཚང་མ་གི་རྗེས་སུ་འགྲོ་གི་མ་རེད། རྗེས་འཇུག་དེ་ནི་ནང་ནས་བཞི་གི་རྗེས་སུ་འགྲོ་གི་རེད། གང་གང་རེད་ལབ་ན། ཀ་དང་ང་དང་པ་དང་མ། འོ་དེའི་རྗེས་སུ་ཐོབ་ཀྱི་རེད་ཟེར་ཡ་རེད། ཐོབ་ཀྱི་རེད་ཟེར་ཡ་དེ་ང་རང་ཚོས་ཨ་སྔོན་འཇུག་ཅན་གྱི་ཐོབ་ཟེར་ཡ་དེ། ཅ་ལག་གཅིག་ལག་ཐོབ་ཡ་ཡིན་ན་འདྲ། དེ་ལ་ཐོབ་གོ་ས་འདི་འདྲ་ཡོད་རེད་ཟེར། དེ་ལ་ཐོབ་སྟངས་འདི་འདྲ་ཡོད་རེད་ཟེར། དེ་ལ་འདི་ཐོབ་ཀྱི་རེད་ཟེར་ཡ་གི་ཐོབ་དེ་ལ། མ་འོངས་པ་དང་ད་ལྟ་བ་གཉིས་ལ་དེ་ནི་ཨ་སྔོན་འཇུག་བཞག་འགྲོ་རེད། དེ་ནི་འདས་པ་དང་དེ་འདྲ་ལ་ཨ་སྔོན་འཇུག་ལེན་བཞག་རེད། མཁྱེན་སོང་ཨ་ལ། ང་རང་ཚོ་དེ་ཅི་ཡོང་དུས་ད་ལྟ་ནི་གཞི་ད་ལྟ་བ་ལ་སྦྱར་ནས། ཡང་འཇུག་གི་ས་དེ་ནི་རྗེས་འཇུག་བཅུ་གི་ནང་ནས་བཞི་གི་རྗེས་སུ་འགྲོ་གི་རེད་ལབ་དུས་ཀ་དང་ང་དང་པ་དང་མ་དང་འོ་དེའི་རྗེས་སུ་འགྲོ་གི་རེད་ཟེར། མར་ཟེར་ཡ་དེ་ད་དེ་ཀ་ང་པ་མ་རུ་ཟེར་ཡ་དེ་རུ་བསྡུས་ནས་ར་ཆགས་སོང་། དེ་ད་གཞུག་ནས་སླེབས་འོང་། རང་ལ་རུ་བསྡུས་པའི་ར་ཡིག་ཟེར་ཡ་དེ་ལ་དོན་གྱི་རྐྱེན་གཅིག་ཚུར་བསྡུས་བཞག་རེད་མ་གཏོགས། ཁོ་མ་མ་རྐྱང་རེད་དེ་བར་ད་ལ་སོ་དེའི་རྗེས། འོ་དེ། ས་ནི་ཀ་ང་པ་མ་རུ་ཐོབ་ཟེར་ཡ་དེ་དེ་རེད་དེ། ཡང་འཇུག་ས་དེ་རྗེས་འཇུག་ཀ་ང་པ་མ་གི་རྗེས་སུ་ཐོབ་ཀྱི་རེད་ཟེར། ཐོབ་སྟངས་དེ་རེད་སོང་རེད་ད། ང་རང་ཚོས་རྗེས་འཇུག་བཅུ་དེ་ངོས་འཛིན་གྱི་རེད། ཡང་འཇུག་གཉིས་པོ་དེ་ངོས་འཛིན་གྱི། ཡང་འཇུག་གཉིས་པོ་དེ་ཕར་སྦྱར་ས་དེ་ངོས་འཛིན་བྱས་སོང་ཨ་ལ། ད་སྔོན་འཇུག་ཟེར་ཡ་དེ། མིང་གཞི་གི་སྔོན་དུ་འགྲོ་མཁན་ལ་སྔོན་འཇུག་ཟེར་ནས་གསུང་མཁན་ཡོད་རེད། སྔོན་འགྲོ་ཟེར་ནས་གསུང་མཁན་ཡོད་རེད། སྔོན་འཇུག་ཟེར་ནས་འབྲི་མཁན་ཡོད་རེད། མི་འདྲ་གསུམ་ཡོད་རེད། ད་ཡོངས་སུ་གྲགས་པ་ལ་སྔོན་འཇུག་ཟེར་ནས་བྲིས་བསྡད་ཀྱི་རེད། དེ་གཅིག་གི་སྔོན་འཇུག་ཟེར་ཡ་དེ་མིང་གཞི་གི་སྔོན་དུ་འགྲོ་ཡ། མིང་གཞི་གི་སྔོན་དུ་འགྲོ་མཁན་གྱི་ཡིག་འབྲུ་ག་ཚོད་ཡོད་རེད་ཟེར་ན། ད་རྗེས་ཀྱི་རྗེས་འཇུག་བཅུ་གི་ནང་ནས་ལྔ་ལེན་གི་རེད། གང་རེད་ལབ་ན། ཀ་ཏ་པ་མ་ཨ། དེ་ལྔ་པོ་དེ་མིང་གཞི་གི་སྔོན་དུ་འགྲོ་མཁན་གྱི་ཡི་གེ་ལྔ་རེད་ད་ཟེར། འོ་དེ་གཏན་འཁེལ་གི་འདུག་ཨ་ལ་ཟེར། ཀ་ཏ་པ་མ་ཨ་སྔོན་འཇུག་ཟེར། ཀ་ཏ་པ་མ་ཨ་སྔོན་འཇུག་ཟེར། ཀ་ཏ་པ་མ་ཨ། ལྔ་པོ་དེ་མིང་གཞི་གི་སྔོན་དུ་འགྲོ་མཁན་རེད་ཟེར། མིང་གཞི་གི་སྔོན་དུ་འགྲོ་མཁན། ཨང་ལ་སོ་དེ་རེད་གི་འདུག་ཨང་ལ་སོ། མིང་གཞི་གི་སྔོན་དུ་འགྲོ་མཁན་རེད་ད་སོ་རེད། མཁྱེན་སོང་ཨ། སྔོན་ཟེར་ཡ་དེ་འདི། ང་རང་ཚོས་དེ་དག་ཧ་གོ་རེད། སྔོན་ལ་འགྲོ་མཁན་རྗེས་ལ་འགྲོ་མཁན་ལབ་དུས་གཞི་མིང་གཞི་ལ་སྦྱར་ནས། ཨང་ལ་སོ་མིང་གཞི་ཟེར་དེ་ལ་སྦྱར་དགོས་རེད། ད་དེ་ཅི་ཡོང་དུས། འདིའི་ནང་ན་དེ་ནས་དབྱངས་གསལ་གཉིས་ངོས་འཛིན། རྗེས་འཇུག་བཅུ། དེ་ནས་ཡང་འཇུག་གཉིས། སྔོན་འཇུག་ལྔ་དེ་གྲུབ་སོང་ཨ་ལ་ཟེར། ད་དེ་ནས་འགྲེལ་བ་ནང་གཟིགས་རོགས་གནང་ཟེར། འགྲེལ་བ་ནང་ནས་ངོ་སྤྲོད་ཅིག་བྱེད་དགོས་ཨ། ང་རང་ཚོ་འདི་རྒྱབ་ལོགས་ལ་འདུག་ཨ། 75་སྒང་ལ། ད་འདི་ནས་ཁ་རྩང་ནང་འཕྲོ་ནས་མ་ང་རང་ཚོས་ཁྱེད་རྣམ་པ་ཞུས་ན་འདི་གསུངས་འདུག་ཨ། ཐོན་མིས་ལེགས་བཤད་སུམ་ཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ་གསུང་ཡ་དེ། གཞིའི་བློན་པོ་ཐོན་མི་སམ་བྷོ་ཊས། ལེགས་བཤད་སུམ་རྟགས་གཉིས་ནས། སུམ་ཅུ་པའི་སྙིང་པོའི་དོན། མདོར་བསྡུས་བཤད་པར་བྱ་ཞིང་། བརྩམ་པར་དམ་བཅའ་བ་ཡིན་གསུངས་འདུག་འདིའི་ནང་ལ་དེ་ནས་འགྲེལ་བཤད་གནང་ཡོང་དུས། གཞི་ཟེར་ཡ་དེ་ཁ་སང་ཡ་ཐོན་མིས་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཡ་དེ་ངོ་སྤྲོད་བྱེད་ཆེད་རེད། ངེས་བཟུང་གི་ཚིག་ལ་རེད། ཅི་ཞེས་ཞེས་གསུམ་བརྗོད་པའི་ཚིག་སྔོན་མ་དེ་ངེས་བཟུང་ཡིན་ཟེར། ཅི་ཞེས་ཞེས་གསུམ་པོ་དེ་སྔོན་མ་གང་གསུངས་བཞག་ཡོད་ན་དེ་ངོས་འཛིན་བྱེད་ཆེད་རེད། ད་ལྟ་དེ་རྩ་བ་དེ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་བཤད་པར་དམ་བཅའ་བའི་རྩ་བ་དེ། བློན་པོ་ཟེར་ཡ་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བློན་པོ་བདུན་གྱི་ནང་གི། ད་དེ་ནི་ཕྱི་རྒྱུད་ཅན་བཞི་ཟེར་ནས་དེའི་ནང་ནས་དང་ཤོས་དེ་ཐོན་མི་སམ་བྷོ་ཊ་བཞག་གོ་རེད། དེ་ཅི་འོང་བློན་པོ་ཟེར་དེ་རེད། ཐོན་མི་ཟེར་ཡ་དེ། ད་དེ་ལ་དེ་ནི་མཁས་པ་དེ་ཚོ་རྩོད་པ་མི་འདྲ་མང་པོ་མང་པོ་ཡོད་རེད། ཁ་རྩང་ངས་ཞུས་ཡོད་མ་དེ། རུས་མིང་རེད། ཁོ་རང་གི་མིང་ངོ་མ་དེ་མ་རེད། རུས་མིང་ཅིག་རེད། འདི་ཟེར་ཡོད། ད་དེ་ནི་ཁ་ཤས་ནི་མིང་ངོ་མ་དེ་རེད། ང་རང་ཚོ་མི་ཡིན་ན་མིང་ངོ་མ་ཅིག་ཡོད་ར། དེ་རེད། ད་ལྟ་འདིའི་སྐབས་ལ་དེ་ནི་མིང་ངོ་མ་ཡིན་པ། དེ་ངོས་འཛིན་བྱེད་དགོས་རེད། ད་ནི་ཟེར་དེ་ཅིག་དེ་ཐོན་མི་ཟེར་དེ་དེ་རེད། ད་སམ་བྷོ་ཊ་ཟེར་དུས། དེ་སཾ་སྐྲྀ་ཏའི་སྐད་རེད་ཟེར་ནས་ང་རང་ཚོ་སམ་ཟེར་ནས། ངོ་མ་དང་ངོ་མ། རྫུན་མ་མ་ཡིན་པ་ངོ་མ་ཅིག་རང་ཟེར། ངོ་མ་དང་བཟང་པོ་དང་ཡང་དག་པ་ལ་སམ་ཟེར་ནས། མཁྱེན་སོང་ཨ་ལ། སམ་ཟེར་ན་སང་ཟེར་ན། མང་ཤོས་ཀྱིས་སམ་ཟེར་ན་ལོག་རེད། ང་ན་རོ་ངོ་མ། བཟང་པོ། ཡང་དག་པ་ལ་ཕན་གི་ནང་ལ་དེ་ནི། སམ་ཟེར། ངོ་མ་ལ་ནི་ཅ་ལག་ཅིག་ན་དེ་ངོ་མ་དེར་ད་ཟེར་གི་འདུག་ང་རང་ཚོ་དེ། དེ་ནི་བཟང་པོ་ཟེར། ཡང་དག་པ་ཟེར་དེ་ཕན་གི་ནང་ལ་སམ་ཟེར་དེ་དེ་འདྲའི། ང་རང་ཚོ་བསྒྱུར་ན་དེ་འདྲའི་བསྒྱུར་འགྲོ་རེད། མཁྱེན་སོང་ཨ་ལ་ཟེར། དེ། འོ་རེད་ཟེར། ངོ་མ་དང་བཟང་པོ་དང་ཡང་དག་པ་ལ་སམ་ཟེར། དེ་གང་སྦྱར་ན་འགྲིག་གོ་རེད། བྷོ་ཊ་ཟེར་ན་བོད་ཟེར་ཡ་དེ། རྒྱུ་མ་ལ་ཟེར། བྷོ་ཊ་ཟེར། དེ་ནས་ད་མཉམ་དུ་བསྡོམས་ན། ཡིན་པ་དུས་བཟང་པོ་ངོ་མ་ཡང་དག་པ་ངོ་མ། དེ་འདྲ་ཟེར་དགོས་ཀྱི་འདུག་དེ་ཟེར་གི་མ་རེད། དེ་ཅི་སྟེ། བོད་ངོ་མ། བོད་བཟང་པོ། བོད་ཡང་དག་པ་ཅིག་རེད་ཟེར། ད་ཁོང་ཕ། རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་དེ་ནས་ཕེབས་ན། བྲམ་ཟེ་ལི་པི་ཀ་ར་དང་། ང་རང་ཚོ་དེ་འདྲའི་བླ་མ་བསྟེན་ཡོང་དུས་ད་ཁོང་གིས་དཀའ་སྤྱད་སྡུག་རུས་བྱས་ནས་དེ་ནས་དེ་ང་རང་ཚོའི་རིག་པའི་གནས་ཆ་ཚང་ཕར་སྦྱངས། མདོ་དང་སྔགས་དང་བཅས་པ་ཆ་ཚང་དེ་ནས་ཁོ་རང་སྦྱངས་མཐར་ཕྱིན་ཡོང་དུས་དེ་ནས་ཁོང་ལ་དེ་ནས་བོད་ངོ་མ་བོད་བཟང་པོ་བོད་ཡང་དག་པ་རེད་ཟེར་ནས། འོ་དེ་འདྲའི་གི་ད་དེ་མཚན་འདྲ་བོ། ད་སོ་སོ་གི་བླ་མ་དེ་ཚོ་མ་གནང་རེད་ཟེར་ཡ་ཅིག་འདུག་ཨ་ལ་ཟེར། དེ་དེ་སམ་བྷོ་ཊ་ཟེར་དེ་དེ་འདྲ་རེད། སམ་བྷོ་ཊའི་ལེགས་བཤད་ཟེར་ད་མ་གསུང་ཡོང་གི་དེ་ཁོང་དང་འབྲེལ་དགོས་རེད་ཨ་ལ་ཟེར། འབྲེལ་སྒྲ་སྦྱར་ནས་ཁོང་གི་གསུང་ཡིན། དེ་ནི་བསྟན་བཅོས་ལེགས་བཤད་ད་ཅི་ཞུ་ཡ་དེ་རེད། མདོ་རྩིས་སྒྲ་མདོ་བརྒྱད་ཀྱི་ནང་གི་དང་པོ་30་པ་དང་དྲུག་པ་རྟགས་འཇུག་པ་གཉིས་ཟེར། སུམ་རྟགས་གཉིས་ཟེར་དེ་དེ་རེད་རེད། ད་སུམ་རྟགས་གཉིས་ལྷག་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་པ་30་པ་གི་དོན་གྱི་སྙིང་པོ། དོན་དག་གི་སྙིང་པོ་དེ། ང་རང་ཚོའི་བརྗོད་བྱ་དོན་གྱི་སྙིང་པོ་ཡང་དག་པའི་དོན་དེ། དེ་ནས་ང་རང་ཚོ་ཚུར་རྗོད་བྱེད་ཚིག་གི་ཆ་ནས་མདོར་བསྡུས་བརྗོད་བྱ་དོན་ཟབ་ཅིང་རྒྱས་པ་ཡོད་རྒྱུ་ཅིག་དེ་མར་བཤད་ཡ་ཡིན་ཟེར་ན། མར་རྩོམ་ཡ་ཟེར་ན་བཤད་ཡ་ཟེར་ན་དེ་ཁས་ལེན་དམ་བཅའ་གནང་ཡོད་པ་དེ་ལ། བཤད་པར་དམ་བཅའ་བ་ཟེར་ན་འགྲིག་གི་རེད། རྩོམ་པར་དམ་བཅའ་བ་ཟེར་ན་འགྲིག་གི་རེད་གསུངས་རེད། དེ་ནི་སྔོན་བྱོན་གྱི་ད་དེ་མཁས་པ་དེ་ཚོ་མར་བསྟན་བཅོས་གསུངས་ཡོང་དུས། དེ་ནི་ཐོག་མ་དེ་ནི་ང་རང་ཚོས་ཁས་ལེན་ཅིག་གསུང་ཡ་དེ། དེ་ནི་དེང་སང་ང་རང་ཚོ་སྙིགས་མ་ལྔ་བདོ་གི་མི་དང་མ་འདྲ་བ་ཅིག་དེ་ནི་ང་རང་ཚོས་མར་ཅིག་གསུང་ཡ་ཁས་ལེན་པ་ཡིན་ན་དེ་ནི་འགྱུར་བ་ཡོད་མ་རེད་གསུངས། དེའི་རྟགས་དང་རྟེན་འབྲེལ་གྱི་ཆ་ནས་དེ་ནི་ང་རང་ཚོས་འདི་ལ་མར་རྩ་ཚིག་འདྲ་སྐྱོར་ཡ་འདུག་ཨ་ན། དམ་པ་རྣམས་ཀྱིས་ཁས་འཆེ་མི་བྱ་ཞིང་། གལ་ཏེ་མཁས་པས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཕྱིས་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཟེར། དེ་གསུངས་ཡོང་དུས་སྐྱེས་བུ་དམ་པ་རྣམས་ཀྱིས་ཁས་ལེན་བགྱིས་པ་ཡིན་ན་ནི་རྡོ་གི་ནང་རྡོ་བརྐོས་ཀྱིས་ནི་རི་མོ་ཕབ་ལེ་ནང་བཞིན་རེད། ཆུ་གི་ནང་རི་མོ་ཕབ་ལེ་ནང་བཞིན་རེད་ཡོད་མ་རེད་ཟེར། དེང་སང་འདྲ་བ་ན་ང་རང་ཚོས་ཁས་ལེན་ཅིག་བགྱིས་ན་དེ་ནི་འགྱུར་ལྡོག་བྱུང་གི་རང་ཟེར། དེ་ཅི་ཡོང་དུས་སྔོན་མ་གི་སྐྱེས་བུ་དམ་པ་རྣམས་ཀྱིས་མར་དེ་ནི་ཁས་ལེན་བགྱིས་ཡོང་དུས་དེ་ལ་འགྱུར་བ་དེ་ཡོད་མ་རེད་གསུངས་ན། དེ་རྟགས་དང་རྟེན་འབྲེལ་གྱི་ཆ་ནས་མར་བཤད་པར་དམ་བཅའ་རྩོམ་པར་དམ་བཅའ་འདི་གསུང་དགོས་ཡག་གི་རྒྱུ་མཚན་ཕན་ངེས་གཞུང་དུ་ཟིན་ན་པ་ཅི་ནས་ཡོད་རང་ཟེར། ང་རང་ཚོ་འདིའི་སྐབས་ལ་དེ་ནི་ཁོང་གིས་ད་དེ་ཐོན་མི་སམ་བྷོ་ཊ་གིས་གསུངས་པའི་སུམ་ཅུ་པའི་ནང་གི་སྙིང་པོའི་དོན་དེ་ཕར་མདོར་བསྡུས་ཅིག་གསུང་གི་ཡིན་ཟེར་ཡ་དེ་ད་ཁས་ལེན་དམ་བཅའ་ཆགས་བསྡད་རེད། དེ་ཅིག་དེའི་ཡོན་མཆོད་དེ་སྔོན་འགྲོ་ལས་ཀྱི་དོན་ཟེར་ཡ་དེ་མ་ང་རང་ད་དངོས་གཞི་གཞུང་གི་དོན་ན། དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཡི་ཡོ་བྱད་གསལ་བྱེད་ཀ་སོགས་30ཡིན་ཟེར་ནས་ད་ཅི་ངས་འགྲེལ་བཤད་བཅུ་བཞི་ཡོད་རེད། བཞི་པ་སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་ཟེར། སྤྱིར་ཡི་གེ་ལ་ཟེར་ཏེ་སྤྱིར་བཏང་གི་ཡི་གེ་ལ་ཕར་དབྱེ་ཟེར་ན་ཧ་གོ་རང་ལ་ཁྱད་པར་ཕྱེ་ཡོང་དུས། དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་གཉིས་མ་གཏོགས་གཞན་ཡི་གེ་ཟེར་ན་ལོགས་ཀ་ཅིག་ཡོད་མ་རེད་ཟེར། མཁྱེན་སོང་ཨ་ན་ཟེར། ང་རང་ཚོ་དབྱངས་ཀྱི་ཡི་གེ་ཨི་ཡི་ཨོ་བཞི་དང་གསལ་བྱེད་ཀྱི་ཡི་གེ་30ཐམ་པ་བོ་དེ་ལས་ལྷག་ཅིག་ཡི་གེ་ཅིག་ཡོད་མ་རེད། ད་མཚན་ཉིད་པ་གི་རིགས་པ་ཅིག་ནི་ཕན་ན་བཏང་ཡོད་རེད་ལ་ཟེར། དེ་ཁོ་རིགས་ལམ་གྱི་འགྲོས་ཀྱིས་ནི་བཏང་རང་ལ་ཟེར། དེ་ཅི་ཡོང་དུས་ད་ལྟ་འདི་ང་རང་ཚོ་སྤྱིར་བཤད་ན་དེ་ནི་དབྱངས་དང་གསལ་བྱེད་གཉིས་མ་གཏོགས་ཡོད་མ་རེད་ཟེར་ནས་དེ་རེད། མཁྱེན་སོང་ཨ་ན་ཟེར། དེ་ན་ད་ལྟ་འདི་ཡང་དེ་གསུང་གི་འདུག་ཨ། དབྱངས་དང་གསལ་བྱེད་གཉིས་ཡོད་ཟེར། དབྱངས་དང་གསལ་བྱེད་གཉིས་ཡོད་ཟེར་དེ་དེ་རེད། དེ་ལ་མ་འདུས་པའི་ཡི་གེ་མེད་ཟེར། ཁོ་རང་གཏན་འཁེལ་རེད་སོང་ཨ། དབྱངས་དང་གསལ་བྱེད་གཉིས་ནང་མ་འདུས་པའི་ཡི་གེ་གཅིག་ཡོད་མ་རེད་ཟེར་ནས་ང་རང་ཚོ་དེ་རེད་སོང་ཨ་ལ། ད་དེའི་ནང་ནས་ཟེར་ནས་ད་དེའི་ནང་ནས་ཁྱད་པར་ཕྱེ་ནས། དེའི་ནང་ནས་རང་ཅག་བོད་གངས་ཅན་གྱི་སྐད་ལ་ཉེ་བར་མཁོ་བ་ཨ་ལ་དབྱངས་ཀྱི་བྱ་བ་གསལ་པོ་བྱེད་པ་ཨི་ཡི་ཨོ་བཞི་ཡོད་ཟེར། མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར་ནས། འོ་དེ་སོང་། མཁྱེན་སོང་ཨ་ལ། དེའི་ནང་ནས་ཞེས་པའི་དེ་སྒྲ་གི་སྙན་ཞུ་ང་རང་ཚོས་མ་གཞུག་མ་ད་ཡིན་ན་དཔེ་ཆ་ཡག་པོ་ཡོད་དེ་ནི་མང་པོ་ཡོད་རེད་ལ། དེ་ཅི་ཡོང་དུས་དེ་སྒྲ་གི་སྙན་ཞུ་ཟེར་རེད། དེ་སྒྲ་ཡ་སྦྱར་ས་གི་གཞི། ང་རང་ཚོས་སྐད་ཆ་ཅིག་བཤད་ན་དེ་ནི་དེ་ཡག་པོ་ཡོད་རེད། དེ་ཡག་པོ་ཡོད་རེད་ལབ་དུས་དེ་ཡག་པོ་ཡོད་རེད། སུ་ཡག་པོ་ཡོད་རེད། དེའི་སྒང་ལ་དེ་ནི་ད་ཅི་ཀརྨ་ཟེར་ན་བསྟན་འཛིན་ཟེར་ན་བཀྲ་ཤིས་ཟེར་ན་དེ་ཡག་གང་བཤད་ཚར་ཞོག་ན་ལ། དེ་དེ་སྒྲ་གི་ཐ་སྙད་འདས་མ་ཐག་པ་ཟེར་གི་རེད། དེ་སྒྲ་གི་སྙན་ཞུ་ཟེར་ན་དེ་སྒྲ་དེ་ཡག་གང་བཤད་ཚར་ཞོག་ལ་ཡག་བརྩིགས་དུས། དེའི་ནང་ནས་ཟེར་དུས་དབྱངས་དང་གསལ་བྱེད་གཉིས་བཤད། ད་ཅི་ཡག་གང་འགྲོ་ཚར་ཞོག་དེའི་ནང་ནས་གསལ་བྱེད། དེ་སྒྲ་བརྩིགས་ས་དེ་གསལ་བྱེད་30བོ་ལ་བརྩིགས་པ་ན། གསལ་བྱེད་30བོ་དེའི་ནང་ནས་ཟེར། དེ་ནས་ཨོ་དེ་ག་རེ་འཁྲིག་དེ་འགྲོ་བ་ན། ད་ལྟ་ང་རང་ཚོས་དེའི་ནང་ནས་ཟེར་དེ་དབྱངས་གསལ་གཉིས་ཞེས་པའི་ཡི་གེ་དེའི་ནང་ནས་ཟེར་བ་ན། ད་ང་རང་ཚོའི་སྐད་ལ་དེ་ནི་མེད་དུ་མི་རུང་བ་བ་ན། ཉེ་བར་མཁོ་བ་ལབ་དུས་ང་རང་ཚོས་ད་སྐབས་དེ་ནི་བེད་སྤྱོད་བཏང་དེ་ན་མེད་དུ་མི་རུང་བ་ལ་ཉེ་བར་མཁོ་བ། བྱེད་སྟངས་ལ་ཉེ་བར་མཁོ་བ་ལབ་དུས་ད་ལྟ་རང་ད་དེ་ཧ་ཅང་ཉེར་མཁོ་ཡོ་བྱད་ལོངས་སུ་སྤྱོད་དེ་རྒྱུ་དེ་ལ་ནི་ཉེ་བར་མཁོ་བ་ཟེར། མེད་དུ་མི་རུང་བ། དེ་གང་རེད་ཟེར་ན། ཨ་ལ་དབྱངས་ཀྱི་བྱ་བ་ཟེར། ད་ཅི་འདི་ཨ་ལ་ཡི་ཟེར་ཡ་དེ། ང་རང་ཚོའི་རྒྱ་གར་གྱི་སྐད་ཅིག་བཞག་རེད། ཨ་ལ་ཡི་ཟེར་གི་འདུག་ཨ། ཨ་ལ་ཡི་ཟེར་དེ། ཨ་ལ་ཡི་ཟེར་དེ། ཨ་ཟེར་དེ་ཁོ་རང་ཡང་ཁོ་རང་གི་ཐོག་མ་ནས་ཨ་ཨཱ་ཨི་ཨཱི་ཨུ་ཨூ་རི་རཱི་ལི་ལཱི་ཨེ་ཨེ་ཨི་ཨོ་ཨོའུ་ཟེར་ནས་མར་ལོག་འགྲོ་གི་འདུག་ཨ། དེ་ཅི་ཡོང་དུས་ཡང་སྒང་མ་ལ་དེ་ནི་ཨ་ནས་འགོ་བཙུགས་དགོས་ཡ། ལི་ཟེར་ཡ་དེ་བར་མ་ཆད་པ་ཅིག་ནས་ཨང་ཨ་ཞེས་པའི་བར་དེ། མར་ཕྲེང་གཅིག་ནས་འགྲོ་བ་ལ་ང་རང་ཚོས་ཕྲེང་བ་ཟེར་གི་འདུག་ལི་ཟེར་ཡ་དེ་ཕྲེང་བ་ལ་གོ་བའི་ནང་ལ་ཕྲེང་བར་མ་ཆད་པ་རིམ་པ་གཅིག་ནས་མར་བརྒྱུད་ཡོད་པ་དེ་ལ་དེ་ནི་ལི་ཟེར། ཨ་ནས་བཟུང་སྟེ་ཨང་ཨ་གི་བར་དུ་བར་མ་ཆད་པ་དབྱངས་16ཡོད་རེད། 14ཡོད་ས་ཡོད་རེད། 12ཡོད་ས་ཡོད་རེད། མཚུངས་གི་མ་རེད་མི་འདུག་དེ་ཅི་ཡོང་སྒྲ་མདོ་རེ་རེ་རེ་ནང་མཚུངས་གི་མི་འདུག་ཨ། དེ་ཅི་ཡོང་དུས་ང་རང་ཚོས་དབྱངས་16ཟེར་ནས་ཨང་ཨ་གི་བར་དུ་འགྲོ་གི་རེད། དེ་ཅི་ཡོང་དུས་ཨ་དེ་ཅི་ཡིན་ད་ལྟ་འདིའི་སྐབས་ལ་ཨ་ལི་ཟེར་ཡ་དེ་ཕན་གི་སཾ་སྐྲྀ་ཏའི་ཐ་སྙད་དེ་འདི་ནང་དབྱངས་ཟེར། ཚུར་བསྒྱུར་ན་དེ་ནི་ ཨ་འཕྲང་ཟེར་ནས་ང་རང་ཚོའི་སྐད་ལ་ཨ་འཕྲང་ཟེར་ནས་བྲིས་ཡོང་དུས་འོག་གི་ཨ་ཆུང་དེ་ལེན་བཞག་རེད། ཁྱེད་ཚོ་ང་རང་ཚོས་ཨ་ཆུང་དེ་ལེན་དགོས་རེད། ཨ་ཆུང་ལེན། དེ་ནི་ཨ་སྔོན་འཇུག་བཞག་ཀྱང་རུང་མ་བཞག་ཀྱང་རུང་། ཕ་ར་ཏ་ཕྲ་འགྲེང་བུ་འཕྲེ་མ་ཞབས་འཕྲང་ཟེར་ན་འགྲིག་གི་རེད། ཨ་སྔོན་འཇུག་བཞག་ན་དེ་ལ་གདམ་ང་རེད། དེ་རང་ལ་སོ་ཨ་སྔོན་འཇུག་ཡོད་ཀྱང་རུང་མེད་ཀྱང་རུང་འཕྲང་དང་འཕྲིན་དང་དེ་དེ་གཅིག་པ་རེད་སོང་རེད། རང་དེ་ཅི་ཡོང་དུས་ད་ལྟ་ཨ་ལི་ཟེར་ཡ་དེ་དབྱངས། འོ་ཅི་དེ་དེ་རེད། ཨ་ལི་ཟེར་ན་དབྱངས་ཀྱི། དབྱངས་མཚོན་བྱེད་ཀྱི་བྱ་བའང་ཁ་གསལ་པོ་རུ་དེ་ནི་བཤད་སྲོལ་སྒྲ་གདངས་ཀྱི་ཆ་ནས་བཤད་པ་ཡིན་ན། དེ་ནི་ཨི་དང་ཨུ་དང་ཨེ་དང་ཨོ་དང་བཞི་ཡོད་པ་རེད་ཟེར། གཏན་འཁེལ་གྱི་མཁྱེན་སོང་ང་ལ་ཟེར་དེ། ད་མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར་དུས་ད་ལྟ་ཨི་ཨུ་ཨེ་ཨོ་བཞི་གི་ནང་དངོས་སུ་ང་རང་ཚོ་མིག་ལ་མཐོང་རྒྱུ་ངག་ནས་མར་སྒྲ་གདངས་ཀློག་རྒྱུ་གསལ་བོ་མེད་ཀྱི་རྒྱུ། མི་གསལ་བ་ཟེར་ན་དེ་རེད་ན་ལ། མིག་གིས་མཐོང་ས་ལ་དེ་ནི་ཨ་བྲིས་མི་འདུག་བ། ཨི་ཨོ་བཞི་མ་གཏོགས། དེ་ནི་མར་ངག་ནས་ཀློག་ཡོང་དུས་ཨ་ཨི་ཨུ་ཨེ་ཨོ་ཟེར་ན་ཀློག་ཡ་མི་འདུག་བ། དེ་ལ་གསལ་བོ་མེད་རྒྱུ་རེད། དེ་ལ་མི་གསལ་བ་ཟེར་ཏེ་མི་གསལ་བ་ཟེར་ཏེ་དེ་རེད། དངོས་སུ་ད་དེ་ཨ་བྲིས་མེད་རྒྱུ་ཅིག་ཀློག་ན་ཡང་ཨ་དངོས་སུ་ཀློག་ཡ་འདི་ག་མི་འདུག་ཨང་། དེ་ཅི་ཡོང་དུས་མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར་དུས། མིག་གིས་མཐོང་ས་ལ་ཨ་ཨི་ཨུ་ཟེར་ན་ཨ་མ་བྲིས་རྒྱུ་ཅིག་ཀློག་ན་ཡང་ཨ་ཨི་ཨུ་ཨེ་ཨོ་ཟེར་ནས་ཀློག་ཡ་མེད་དུས་མི་གསལ་བའི་ཚུལ་རེད་ཆགས་བསྡད་ཡོད་རེད། དེ་ཨ་ཡང་ཡོད་རེད། ཨ་ཡང་དབྱངས་ཀྱི་གྲངས་བརྩི་གི་རེད་ད་ཟེར། ད་འདི་འགྲེལ་བ་མར་གནང་དུས་དེ་འདྲ་སོང་མཁྱེན་སོང་ཨ་དེ། དབྱངས་ལྔ་ཟེར་ནས་དེ་ལ་དབྱངས་ལྔ་ཁས་ལེན་མཁན། དབྱངས་ལྔ་ཁས་ལེན་མཁན་དེ་ང་རང་ཚོ་ས་སྐྱ་པཎྜི་ཏ། ས་སྐྱའི་ཨ་མྱེས། དེ་ནས་ང་རང་ཚོ་དག་ཡིག་ངག་སྒྲོན་གསུང་མཁན་གྱི་པར་སྒང་ལོ་ཙཱ། པར་སྒང་ལོ་ཙཱ་ཟེར་ན་འགྲིག་གི་རེད། པར་ཁང་ལོ་ཙཱ་ཟེར་ན་འགྲིག་གི་རེད། ཨོ་ཁོང་རྣམས་ཀྱིས་དེ་ནི་དབྱངས་ལྔ་ཡ་ར་ལ་གི་འདོད་ཟེར། དབྱངས་ལྔ་ཁས་ལེན་མཁན་ཨོ་དེ་འདྲ་ཡོད་རེད་ན་ལ། མཁྱེན་སོང་ཨ། ད་ང་རང་ཚོའི་སི་ཏུ་པཎ་ཆེན་གྱི་ལུགས་ལ་དེ་ནི་དབྱངས་ལྔ་ཨོ་འགྲོ་གི་མ་རེད་ལ་ཟེར། ད་དེ་སྐབས་དེ་གོ་ན་ཡག་པོ་ཡིན་ལ་ཟེར། དེ་བྱས་ན་ཕྲེང་གི་རྩ་བ་དང་འགལ་དེ་རེད། དེ་ནི་རྩ་བ་ནི་ག་རེ་འགལ་ཡོད་རེད་ཟེར་ན་ཨ་ལ་གསལ་བྱེད། ཨེ་སོགས་བཞི་ཟེར་ནས་ཀ་ཕི་ནང་གྲངས་ཀ་བརྩི་ཡོང་དུས་གསལ་བྱེད་ལ་30་ཡོད། དབྱངས་ལ་བཞི་ཡོད་ཟེར་ནས་ཐོན་མི་སམ་བྷོ་ཊ་གི་རྩ་བ་ནང་བསྟན་བཞག་འདུག་ཨ། ད་དེ་ནི་འདི་ལ་དེ་ནི་དབྱངས་ལ་ལྔ་བཞག་གསལ་བྱེད་ལ་29་བཟོ་དགོས་འདུག་ཨ། ཨ་དེ་ཡ་དབྱངས་ཀྱི་གྲངས་བཞག་བཞག་འོ་དེ་འགལ་དེ་བར་ད་ཟེར་དུས་སྐབས་རང་ནི་འགྲེལ་ཆེན་ནང་དེ་འདྲ་རེད། ད་སྤྱིར་བཏང་དེ་ད་ལྟ་མ་ཤེས་ན་འགྲིག་འདུག་ར། ཡང་གཞུག་མ་ནི་མིས་དྲིས་ན་ནི་ང་རང་ཚོ་དེ་རེད་ལབ་ན་ཡང་འགྲིག་གོ་མ་རེད་ན་ལ་ཟེར། འདི་ང་རང་ཚོའི་སི་ཏུ་འགྲེལ་ཆེན་གྱི་ལུགས་བྱེད་དགོས་ར། དེ་འོ་དེ་བྱེད་དུས་དེ་འདྲ་རེད། དེ་ད་ལྟ་འདི་ལ་དེ་ནི་མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར། ཨ་ཡང་ཡོད་ཟེར་དུས་ཡང་སྒྲ་དེ་སྣོན་ཚིག་རེད། མཁྱེན་སོང་ཨ་ལ་སྣོན་པ་རྒྱབ་ཡ། ཅ་ལག་གཅིག་བསྟན་ན་ང་ཡང་འདི་འདྲ་ཡོད་ད་ལབ་དུས་ད་ཅི་བསྟན་ཚར་རྒྱུའི་སྒང་ལ་ཡང་བསྐྱར་ཡང་བསྐྱར་སྣོན་པ་རྒྱབ་ནས་བསྟན་ཡོང་དགོས་ན། འོ་དེ་ལ་སྣོན་ཚིག་ཟེར་རེད། མཁྱེན་སོང་ཨ་ལ། ཨ་ཡང་ཡོད་རེད། མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཟེར། ད་དེ་གི་ད་ག་ནི་གསལ་བྱེད་ནི་ཀ་ནས་ཨི་བར་30་ཡིན་ཟེར། འགྲེལ་བ་དཔེ་གསལ་བོ་འདུག་ཨ་ལ། དེ་གི་ནི་ཡི་གེ་ཀློག་ཤེས་ནས་བཟུང་སྟེ་ཕལ་ཆེར་གོ་ཡ་འདྲ་བོ་རེད། དེ་རེད། ད་ག་ནི་ཀ་ལི་ཟེར་ཡོང་དུས། ཀ་ཟེར་ན་དེ་ནི་རྒྱ་གར་གྱི་ང་རང་ཚོ་ཀ་ཁ་ག་ག་ཧ་ང་ཟེར་ནས་མ་ནི་འོག་ལ་དེ་ནི་ཨག་ཤི་ཏི་རི་ཇ་ཟེར་ནས་འགྲོ་ས་འདུག་ད་ང་རང་ཚོའི་34་ཁས་ལེན་མཁན་ལ་ཆ་ཟེར་ཡ་དང་ཀ་ཤ་ཟེར་ཡ་འདྲ་བོ་དེ་འདྲ་གི་ཀ་ལ་པའི་ལུགས་ལ་དེ་ཡོད་དེ་རང་ལ་ཟེར་དུས་ཀྱི་ཡོང་དུས་དེ་ལ་གསལ་བྱེད་34་དབྱངས་16་བྱས་ནས་འགྲོ་དུས། ད་དེའི་ནང་གི་གསལ་བྱེད་ཀྱི་དང་པོ་ཀ་ནས་མར་འགྲོ་དགོས་དུས་འདི་ལ་ཀ་ཟེར་དེ་དེ་རེད། ལི་ཟེར་དེ་རིམ་པ་བྱས་ནས་ཀ་ནས་མི་ནས་གར་ཟེར་ཀ་ཤ་ཟེར་ན་འགྲིག་རེད། ཆ་ཟེར་ན་སྐྱ་ཟེར་ན་དེའི་བར་དེ་ང་རང་ཚོའི་མཐའ་རྫོགས་དེ་འོ་ར་དེའི་བར་ལ་རིམ་པ་བྱས་ནས་ཡོད་རྒྱུ་ལ་ལི་ཟེར་ན་འཕྲང་ཟེར་ན་ཏར་ཟེར་ན་རིམ་པ་བྱས་ནས་མར་བརྒྱུད་ཡོད་པ་དེ་ལ་ཀ་ལི་ཟེར། གོ་རྒྱུ་རེད། ཀ་ལི་ཟེར་དེ་གསལ་བྱེད་ལ་གོ་རྒྱུ་ཅིག་ཀ་ལི་ཟེར་ན་གསལ་བྱེད་རེད། ཀ་ནི་ང་རང་ཚོ་ལ་དེ་ནི་ཀ་ནི་ཀ་འཕྲང་ཟེར་ནོ་རེད། ཀ་འཕྲང་ཟེར་དུས་འོག་གི་ཨ་ཆུང་ཀ་འོག་གི་ཨ་ཆུང་དེ་ཕར་ལེན། དེ་ནི་འཕྲང་ཟེར་ཡ་དེ་འཕྲེང་བ་གི་འཕྲེང་དུ་བྲིས། ཀ་ནི་ཨ་གི་བར་དུ་30་ཐམ་པ། ཀ་ནི་ཨིའི་བར་དུ་30་ཐམ་པ་ཡིན་ཡོད་པ་ཡིན་པ་རེད་ཟེར། འོ་དེ་ཅི་རེད། མཁྱེན་སོང་ཨ་ལ་སོ། དེ་ཅི་འགྲེལ་བཤད་དེ་རེད་སོང་། ད་རྩ་བ་ནང་ཀ་ང་ད་ན་པ་མ་ར་ལ་ས་རྣམས་རྗེས་འཇུག་བཅུ་ཞེས་པ་དེ། བཞི་པ་ཟེར་ཏེ་རྩ་བ་ལ་དེ་འདྲའི་གསུངས་ཡོད་པ་དེ། གསུངས་ཡོད་པའི་དེ་འདྲའི་གི་དེ་རྣམས་ཟེར་དུས་ཀ་ནས་ས་གི་བར་དེ། ད་དེ་དེ་སྒྲ་གི་ངོས་འཛིན་གྱིས་རང་ལ་ས་གང་མ་གི་རྗེས་འཇུག་གི་འོག་གི་དེ་སྒྲ་ངོས་འཛིན། རྗེས་འཇུག་བཅུ་དེ་ངོས་འཛིན་གྱིས་རྣམས་ཟེར་ཡ་དེ་ཀ་ནས་ས་བར་དེ་ནང་བསྡུས། དེ་མིང་གཞི་ཟེར་ཡ་དེ་ང་རང་ཚོས་མིང་བཏགས་ས་གི་གཞི། སྔོན་འཇུག་རྗེས་འཇུག་ཕར་སྦྱར་ས་གི་མིང་གི་གཞི། དེའི་རྗེས་སུ་དེ་ནི་འདི་བཅུ་དུ་འགྲོ་གི་རེད། ད་ཅི་ཞུ་ཡ་དེ་རེད་ན། མིང་གཞི་གི་རྗེས་སུ་འཇུག་པས་ན། རྗེས་འཇུག་བཅུ་ཡིན་ཏེ་དཔེར་ན། མིང་གཞི་གི་རྗེས་སུ་འཇུག་པ་ལ་འདི་མིང་གཞི་གི་རྗེས་སུ་འགྲོ་བའི། དེ་ནི་པའི་ཟེར་ཡག་ཅིག་འདུག་པ། པ་ས་ཞབས་པའི་ཟེར་ཡག་དེ་བྱེད་སྒྲ་བསྡུས་བཞག་ནས། བྱེད་སྒྲ་གི་ནང་དུ་རྒྱུ་མཚན་སྟོན་པའི་བྱེད་སྒྲ་ཟེར། མིང་གཞི་གི་རྗེས་སུ་འགྲོ་བའི་རྒྱུ་མཚན་གྱིས་ཟེར། ཤེས་སོང་ངམ། དེའི་རྒྱུ་མཚན་གྱིས། དེའི་རྒྱུ་མཚན་གྱིས་ཕྱིར་ན། དེ་ནི་ད་ལྟ་གི་ག་ང་ད་ན་བ་མ་ར་ལ་ས་ཟེར་ཡག་དེ་རྗེས་འཇུག་བཅུ་ཡིན་པའི་རྒྱུ་མཚན་རེད་ཟེར། མིང་གཞི་གི་རྗེས་སུ་འགྲོ་བའི་རྒྱུ་མཚན་གྱིས་ཁོ་ཚོ་ག་ང་ད་ན་བ་མ་ར་ལ་ས་ཟེར་ཡག་དེ་རྗེས་འཇུག་བཅུ་ཡིན་པའི་རྒྱུ་མཚན་རེད་ད་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གཏན་ཚིགས་འདྲེན་པའི་ལྷག་བཅས་ཟེར་ན། རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་ན་བཅུ་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། དཔེར་ན། དཔེ་ཆ་བཞག་ན་འདི་འདྲ་རེད་ད་ཟེར། ང་རང་ཚོ་དཔེ་ཆ་བཞག་ན་ཟེར་ཡག་ཅིག་འདུག་ང་རང་ཚོ་དཔེ་ཆ་བཞག་ན། དཔེ་ཆ་བཞག་ན་ག་འདྲ་རེད་ཟེར་ན། ད་རྗེས་འཇུག་བཅུ་བོ་གཞི་མིང་གཞི་ལ་སྦྱར་ན། རྟ་ཟེར། བཟང་ཟེར། ལྕེ་ཟེར། མདུན་ཟེར། སྟབས་ཟེར། བསམ། ཟླ། ཤར། དཔལ། ཤེས་ཟེར་ཡོང་དུས། ད་ཁྱེད་རྣམ་པས་མར་གཟིགས་ཡོང་དུས་རྟ་ཟེར་ཡོང་དུས་མིང་གཞི་ད་རེད། སྒང་གི་ར་དེ་མགོ་ཅན་ལབ་གི་རེད། མཁྱེན་སོང་ཨ་ལ། ཀ་ལ་རྗེས་འཇུག་ཅིག་དེ་རེད། རྟག་ཟེར་ཡ་དེ་རེད་ཨ་ལ་ཟེར། ང་ལ་རྟག་པ་དང་མི་རྟག་པ་ལབ་ཡོང་དུས་ང་རང་ཚོ་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་ཡ་ཡོད་རྒྱུ་དེ། རྟག་པ་དེ་ནི་འཇིག་པ་མེད་པའི་ཆོས། འོ་དེ་འདྲའི་གི་ཆ་ལ་དེ་ནི་ང་རང་ཚོ་གྲུབ་སྟངས་འདི་གིས་གྲུབ་དགོས་རེད་བ། དེ་རྟག་ཟེར་ཡ་དེ་རྗེས་འཇུག་འདིའི་ནང་ནས་ར་ད་བཏགས་རྟ། ག་ཞབས་རྟ་ཞེས་པའི་མིང་གཞི་གང་རེད་ཟེར་ན་ད་རེད། རྗེས་འཇུག་གང་རེད་ལབ་ན་ག་རེད་ཟེར་དགོས་རེད་བ། དེ་གཅིག་ད་བཟང་ཟེར་དེ་དེའི་བར་གྱི་རྟ་ཞེས་པའི་རྒྱབ་ལོགས་ཀྱི་ཞེས་དགོས་མ་རེད། ད་ལ་སྐམ་པོ་བྲིས་ན་གཞུག་མ་འདྲ་བོ་ཡིན་ན་ང་རང་ཚོ་ད་གཞུག་ནས་སླེབས་ཡོང་རེད། ལས་ཤུགས་སྦྱོང་བ་འཇིག་ཡ་ཡོད་རེད། དེ་གཅིག་ཡོང་ད་བཟང་ཟེར་ཡ་དེ། བཟང་འདུག་ཨ་ལ། བཟང་པོ་ངན་པ། དེའི་བཟང་དེ། ད་མིང་གཞི་གང་རེད་ཟེར་ན་མིང་བཏགས་ས་གི་གཞི་ཟ་རེད་ཟེར་རེད། རྗེས་འཇུག་གང་རེད། ང་རེད་ཟེར། ང་དེ་སུའི་རྗེས་འགྲོ་རེད། ཟ་གི་རྗེས་འགྲོ་རེད། ད་རྗེས་ཀྱི་ག་དེ་སུའི་རྗེས་འགྲོ་རེད། ད་གི་རྗེས་འགྲོ་གི་རེད་ཟེར། དེ་ཅི་དུས་རྗེས་འགྲོ་རྗེས་འགྲོ་ཟེར་ན་རྗེས་འཇུག་རྗེས་འཇུག་ཟེར་ན་དེ་འདྲ་རེད་འདུག་ཨ་ལ། བཟང་ཟེར་ཡོང་དུས་ད་རྗེས་སྔོན་འཇུག་ལྔ་ཡོད། སྔོན་འཇུག་ལྔ་གི་ནང་པ་དེ་སྔོན་ལ་འགྲོ་རེད། སུའི་སྔོན་ལ་འགྲོ་རེད། ཟ་གི་སྔོན་ལ་པ་འགྲོ་གི་འདུག་ཨ། ད་ཟ་གི་རྒྱབ་ལོགས་ལ་གང་འགྲོ་གི་རེད། ང་འགྲོ་ཡོད་རེད། མིང་བཏགས་ས་གི་གཞི་བཟང་ཟེར་ཡོང་དུས་མ་ཁྱེད་རྣམ་པའི་ཁ་ནས་ཀློག་ར་བཟང་ཟེར་ཡག་གི་སྒྲ་དེ་ཤུགས་ཆེ་ཡ་དེ་ཟ་སྒང་འགྲོ་གི་རེད། ན་ལ་མིང་གཞི་ཟེར། ཁ་ནས་མིང་བརྗོད་ཡག་གི་གཞི་ཤུགས་ཆེ་ཡ་དེ་འགྲོ་ས་གི་དེ་ལ་མིང་གཞི་ཟེར། དེ་འདྲའི་གསུང་མཁན་ཅིག་ཡོད་རེད། དེ་སྟབས་བདེ་གི་རེད་གསུང་གི་འདུག་བཟང་ཟེར་ཡོང་དུས། པ་གི་བཟང་ཟེར་ཡོང་དུས་པ་གི་སྒྲ་ཤུགས་ཆེན་པོ་འགྲོ་ཐུབ་གི་མི་འདུག་ང་གི་སྒྲ་ཤུགས་ཆེན་པོ་འགྲོ་གི་མ་རེད། སུའི་སྒྲ་འགྲོ་གི་རེད། ཟ་ཟེར་ཡ་དེ་བཟང་ཟེར་ཡོང་དུས་པ་སྔོན་འཇུག་པ་དང་རྗེས་འཇུག་ང་གཉིས་ཀྱིས་ཁོང་ལ་རམ་འདེགས་ཀྱི་ཚུལ་དུ་རོགས་པ་བྱས་སྦྱར་ཡོད་རེད་མ་གཏོགས་གཙོ་བོ་ཟ་སྒང་འགྲོ་གི་རེད་ཟེར་དུས་དེ་མིང་བཏགས་ས་གི་གཞི་ཟེར་ཡ་དེ་དེ་འདྲའི་ངོས་འཛིན་བྱེད་དགོས་རེད་གསུངས་རེད། བཟང་ཟེར་ཡ་ཅིག་འདུག་ཨ། བཟང་ངན་གཉིས་ཀྱི་ནང་གི་བཟང་དེ་དེ་རེད། བཟང་པོ་ངན་པ་ཟེར་གྱི་ཡོད། ང་རང་ཚོ་དག་ཆ་དེ་གི་བྲིས་རེད། དེའི་སྐབས་ལ་ད་དེ་ནི་གོ་རིམ་གྱིས་ནི་བསྒྲིགས་ཡོང་དུས་ཀ་དང་ག་ང་ད་ན་བ་མ་ར་ལ་ས་ལབ་དུས་རྗེས་འཇུག་ཀ་དང་ང་གཉིས་ཡར་འགྲོ་སོང་ཨ། རྟག་དང་བཟང་ཟེར་གི་ནང་འགྲོ་རེད། བཤད་ཟེར་ཡ་དེ་ང་རང་ཚོས་སྐད་ཆ་བཤད་པ། ཁ་ནས་སྐད་ཆ་བཤད་ཡག་གི་བཤད་དེ་དག་ཆ་འདི་བྲི་དགོས་རེད་གཞུག་མ། དེ་ཅི་ཡོང་དུས་བཤད་ཟེར་གི་འདུག་ཨ། སྐད་ཆ་བཤད་གི་འདུག་འོ་དེ་བཤད་ཟེར་ཡག་གི་དེ་ནི་ང་རང་ཚོའི་མིང་གཞི་དེ་ཤ་རེད་དེ་འདུག་ཨ། སྔོན་འཇུག་ག་རེ་རེད་ཟེར་ན་མིང་གཞི་གི་སྔོན་ན་པ་འགྲོ་དེ་རེད། དེ་ལ་སྔོན་འཇུག་ཟེར། མིང་གཞི་གི་རྒྱབ་ལོགས་ལ་གང་འགྲོ་རེད། ད་འགྲོ་འདུག་ཨ། ད། འོ་དེ་ལ་རྗེས་འཇུག་ཟེར་དུས། བཤད་ལབ་ན་དེ་ནི་སྒྲ་ཤུགས་ཆེན་པོ་དེ་ཤ་སྒང་འགྲོ་གི་འདུག་པ་སྒང་འགྲོ་གི་འདུག་ད་སྒང་འགྲོ་གི་འདུག་མཐའ་གཅིག་ཏུ་ཤ་དེ་རང་འགྲོ་གི་རེད་ན་བཤད་ལབ་དུས། ཤེས་སོང་ཨ་ལ་ཟེར། དེ་མིང་གཞི་ཟེར་ཡ་དེ་མིང་བཏགས་ས་གི་གཙོ་བོ་དེ་སྔོན་འཇུག་རྗེས་འཇུག་དེ་རམ་འདེགས་ཟེར། རམ་འདེགས་ཟེར་ན་རོགས་པ་གི་ཚུལ་དུ། ཤེས་སོང་ཨ་ལ་ཟེར། སྔོན་འཇུག་རྗེས་འཇུག་དེ་རམ་འདེགས་ཀྱི་ཚུལ་དུ་རེད་མ་གཏོགས་གཙོ་བོ་མིང་གཞི་ཁོ་རང་སྒང་ལ་སླེབས་གི་རེད་ལབ་དུས་མིང་གཞི་ཤ་སྒང་ལ་འགྲོ་རྒྱུ་གྱིས། མིང་གཞི་གི་སྔོན་ལ་འགྲོ་མཁན་ལ་སྔོན་འཇུག་ཟེར། སྔོན་འགྲོ་ཟེར་ན་འགྲིག་གི་རེད། སྔོན་འཇུག་ཟེར་ན་འགྲིག་གི་རེད། དེ་ནས་ད་ལྟ་མིང་གཞི་གི་རྒྱབ་ལོགས་ལ་འགྲོ་མཁན་ལ་རྗེས་འཇུག་ཟེར་ན་རྗེས་འགྲོ་ཟེར་ན་འགྲིག་གི་རེད། དེ་ཅི་ཡོང་དུས་མིང་གཞི་གི་རྗེས་སུ་འགྲོ་བའི་རྒྱུ་མཚན་གྱིས་རྗེས་འཇུག་མིང་གཞི་གི་སྔོན་དུ་འགྲོ་བའི་རྒྱུ་མཚན་གྱིས་སྔོན་འཇུག་འོ་དེ་འདྲ་ཟེར་དགོས་ཀྱི་འདུག་དེ་ཅི་དུས་ད་ནི་སྔོན་འཇུག་བཅུ་གི་ནང་ནས་དང་པོ་གཉིས་པ་གསུམ་པ་གསུམ་འགྲོ་རེད། ག་ང་ད་གསུམ་པོ་འགྲོ་སོང་བ་དེ་ཅི། ད་དེ་ནི་མདུན་ཟེར་ཡ་གཅིག་འདུག་ཨ་ལ་ཟེར། མདུན་ཟེར་གི་རེད་བ། མདུན་ཟེར་དུས་སོ་སོ་གི་མདུན། རྒྱབ་ཟེར་དུས་སོ་སོ་གི་རྒྱབ་ལོགས། དེའི་དག་ཆ་མདུན་ལོགས་རྒྱབ་ལོགས་ཀྱི་མདུན་དེ་དག་ཆ་འདི་གི་བྲི་དགོས་ཀྱི་འདུག་ཨ་ལ། བླ་མའི་སྐུ་མདུན་ལ་བཅར་ཡིན་ཟེར་དུས་དེའི་མདུན་དེ་གཞུག་མ་དག་ཆ་འདི་འདྲའི་བྲི་དགོས་རེད། དེ་ཅི་ཡོང་དུས་མདུན་ཟེར་ཡ་གི་མིང་གཞི་གང་རེད། ད་དེ་རེད་དེ་འདུག་ཨ། མིང་གཞི་ད། བ་ན་ཟེར། རྗེས་འཇུག་གང་རེད། ན། སྔོན་འཇུག་གང་རེད། མ། དབྱངས་གང་བརྒྱན་ཡོང་རེད། ཞབས་ཀྱུ་བརྒྱན། དེ་ཅི་ཡོང་དུས་ད་མཁྱེན་གྱི་འདུག་ཨ། དེ་ཅི་ནས་འགྲོ་ན། མདུན་ཟེར་ཡག་གི་སྔོན་འཇུག་གང་རེད་ལབ་ན་མ་རེད་ད། རྗེས་འཇུག་གང་རེད་ལབ་ན་ན་རེད། དབྱངས་གང་བརྒྱན་ཡོང་རེད་ལབ་ན་དབྱངས་ཞབས་ཀྱུ་བརྒྱན་ཡོང་རེད། བཏགས་ཡོད་རེད་ལབ་ན་འགྲིག་གི་རེད་ལབ་སོང་། མཁྱེན་སོང་ཨ། དེ་ནས་མཁས་པ་དེ་ཚོས་ག་རེ་གསུངས་རེད། མགོ་ལ་ཞྭ་ལྟར་གྱོན་པ་ལ་མགོ་ལ་ཞྭ་མོ་གྱོན་ཡ་ཡོད་ང་རང་ཚོ་མགོ་ལ་ཞྭ་ལྟར་གྱོན་པའི་ཡི་གེ་དབྱངས་གུ་གུ་འགྲེང་བུ་ན་རོ་བཞི། འོག་ལ་གདན་ལྟར་བཏིང་བ་ལ་དེ་བསྡད་ས་གི་གདན་གཅིག་ཡོད་ར། དེ་ནི་ཞབས་ཀྱུ་ཟེར་དེ་འདྲའི་སོང་མྱོང་མཁྱེན་སོང་ང་ལ་ང་རང་ཚོ། དེ་ནི་མགོ་ཅན་འདོགས་ཅན་ལ་སྦྱར་ནི་ཡོད་རེད། ད་ལྟ་འདི་དབྱངས་ལ་སྦྱར་ན་དེ་འདྲའི་སྦྱར་གི་རེད། མགོ་ལ་ང་རང་ཚོའི་ཞྭ་མོ་གོན་དེ་ལས་ནང་བཞིན་གྱི་དབྱངས་གསུམ་འདུག་ཨ། འོག་ལ་དེ་ནི་གདན་བཏིང་བཞག་ལས་ནང་བཞིན་གྱི་ཞབས་ཀྱུ་གཅིག་པོ་མ་གཏོགས་ཡོད་མ་རེད་ཟེར་དབྱངས་ཀྱི་ནང་དེ་བྱེད་དུས་ད་ཁོ་ལ་ཡང་རྒྱན་ཟེར་ན་རྟགས་ཟེར་ན་འོ་དེ་འདྲའི་ཟེར་གྱི་མ་གཏོགས་ཁོ་གཞན་དག་ཞབས་ཀྱུ་ལ་དམིགས་བསལ་གྱི་གསུང་ཡ་ཅིག་ཡོད་མེད་ས་རེད། དེ་བྱེད་དུས་མདུན་ཟེར་དུས་ན་རྗེས་འཇུག་འགྲོ་ན་ད་ཀ་ང་ད་ན། རྗེས་འཇུག་གི་གོ་རིམ་གྱི་ནི་མ་སྒང་ནས་སླེབས་ཡོང་དུས་ན་སྒང་སླེབས་ནས་དེ་གྲུབ་ཚར་སོང་ང་ལ་ཟེར། ད་ད་བཏབ་ཟེར་ཡ་ཅིག་འདུག་ཨ། བཏབ། བཏབ་ཟེར་ཡ་ནི་ཞིང་ཁ་ནང་ས་བོན་བཏབ་ཡིན། འབྲུ་བཏབ་ཡིན། ལོ་ཏོག་བཏབ་ཡིན་ཟེར་ནས་ང་རང་ཚོ་འདུག་ཨ། ནི་ཁོ་སོ་སོ་གི་ཇ་འདྲ་བོ་འཐུང་ཡ་ན་ན་ཅེ་ནས་བཏབ་ཡིན་ཅེའོ་དེ་ཟེར་ནས་ལབ་ཡ་འདུག་ཨ། ང་རང་ཚོ་འོ་དེའི་བཏབ་ཟེར་ཡ་དེ་ག་དུས་ཡིན་ན་པ་ཏ་བ་ཞབས་བཏབ་འདི་འབྲི་དགོས་རེད། དེ་ཅི་ཡོང་དུས་བཏབ་ཞེས་པའི་མིང་གཞི་ག་རེད། ཏ་རེད། དེ་མཁྱེན་སོང་ཨ། རྗེས་འཇུག་པ་རེད། སྔོན་འཇུག་པ་རེད། རེད་འདུག་ཨ། མིང་གཞི་བཏབ་ཟེར་དུས་ད་ཁྱེད་རྣམ་པའི་སྒྲ་དེ་ཏ་སྒང་འགྲོ་གི་རེད་མ་གཏོགས་པ་གཉིས་ཀྱི་སྒང་འགྲོ་གི་མ་རེད། འོ་དེ་དེ་མིང་གཞི་ཟེར། མིང་བཏགས་ས་གི་གཞི་དེ་རེད། དེ་འདུག་ཨ། ནི་ད་ཀ་ང་ད་ན་པ་ཟེར་ཡ་སྒང་ལ་སླེབས་ནས་སླེབས་སོང་ཨ། ང་ཚོ་ད་ལྟ་བཏབ་ཟེར་དེ་དེ་རེད། ད་ནི་དེའི་འཕྲོ་ལ་དེ་ནི་བསམ་ཟེར་ཡ་ཅིག་འདུག་ཨ། ངས་བསམ་བློ་བཏང་གི་ཡོད། བསམ་བློ་རང་ལ་དེ་འདྲའི་བསམ་སོང་ཟེར་ཡ་དེ་སེམས་ཀྱི་བསམ་སྟངས། འོ་དེ་ལ་དེ་ནི་བསམ་ཟེར་དུས་ས་དེ་མིང་གཞི། སྔོན་འཇུག་དེ་པ། རྗེས་འཇུག་དེ་མ་རེད་གི་འདུག་ཨ། འོ་དེ་ཅི་ནས་སྦྱར་ཡོང་དུས་བསམ་ཟེར། བསམ་ཟེར་དུས་རྗེས་འཇུག་གང་རེད་ལབ་ན་ང་རང་ཚོ་མ་རེད་ད་ཟེར། སྔོན་འཇུག་གང་རེད་ལབ་ན་པ་རེད་ཟེར། སྔོན་འཇུག་པ་དང་རྗེས་འཇུག་མ་འགྲོ་ས་གི་མིང་གཞི་གང་རེད་ལབ་ན་འོ་ད་ས་རེད་ཟེར། ཡིན་པའི་རྒྱུ་མཚན་བསམ་ཟེར་རེད་ཟེར། བསམ་ཟེར་དུས་ས་གི་སྒྲ་མིང་གཞི་དེ་གཙོ་འགྲོ་གི་རེད་ཟེར། དེ་བྱེད་དུས་ཀ་ང་ད་ན་པ་མ་ཟེར་ཡ་དང་། ད་མདའ་ཟེར་ཡ་ཅིག་འདུག་ཨ་ལ་ཟེར། མདའ། མདའ་ཟེར་ཡ་དེ་མདའ་གཞུ་འཕེན་ཡ་དང་མདའ་འཕེན་ཡ་ཡོད་ར་ང་རང་ཚོ། མེ་མདའ་འཕེན་ཡ་འདུག་ཨ། དེའི་མདའ་དེ་དག་ཆ་འདི་འབྲི་དགོས་རེད། མདའ་གཞུ་ཟེར་ནས་སྔོན་མ་གི་ལུགས་སྲོལ་ལ་ཅིག་འདུག་ཨ། ང་རང་ཚོ་འོ་དེ་དག་ཆ་འདི་གི་བྲིས་རེད། མདའ་ཟེར་ཡ་ཅིག་འདུག་ཨ། དེ་ཅིག་ཡོང་དུས་མིང་གཞི་ད་རེད་དེ་རེད། རྗེས་འཇུག་ཨ་རེད། སྔོན་འཇུག་མ་རེད་དེ་འདུག་ཨ། དེ་ཅིག་ཡོང་དུས་ཀ་ང་ད་ན་པ་མ་ཨ་ཟེར་ཡ་དེ་བྲིས་རེད། ད་ཤར་ཟེར་ཡ་ཅིག་འདུག་ཨ། ཤར་ཟེར་ཡ་དེ་གོ་བ་ལེན་སྟངས་གཉིས་ད་སྤྱིར་བཏང་མང་པོ་ཡོད་ཀྱི་རེད། ང་རང་ཚོས་རྒྱུན་དུ་བེད་སྤྱོད་བཏང་དུས་ཉི་མ་ཤར་སོང་ཟེར། ཉི་མ་ཤར་གི་འདུག་ཟེར་ནས་ཅིག་ལབ་གི་འདུག་ཨ། དེ་ནས་སེམས་ལ་ཤར་སོང་ལབ་ནས་དྲན་པའི་དོན་ལ་གོ་གི་རེད། ངའི་སེམས་ལ་ཤར་སོང་ཟེར། སེམས་ལ་དྲན་པའི་དོན། འོ་དྲན་པའི་དོན་ལ་ཤར་ཟེར་གི་རེད། འོ་ཤར་བའི་དོན་ལ་ཤར་རེད། དག་ཆ་གཅིག་པ་གཅིག་རྐྱང་རེད་དེ། མཁྱེན་སོང་ཨ་ལོ། དེའི་སྐབས་ལ་སྔོན་འཇུག་མི་འདུག་ཨ། ད་ཤར་ཟེར་དུས་མིང་གཞི་ཤ་རེད། མིང་གཞི་ཤ་རེད། རྗེས་འཇུག་ར་རེད་ད་ཟེར། འོ་རེད་སོང་ཨ་ལོ་ཟེར་དེ། འོ་དེ། དེ་རིང་ངས་ཁྱེད་རྣམ་པ་ཞུ་ཡ་དེ། ང་རང་ཡིན་ན་འདྲ་ཁྱེད་རྣམ་པ་ཡིན་ན་འདྲ་དེ་གཟབ་གཟབ་བྱས་ནས་བཏང་དུས་འདི་གཅིག་པོ་གི་དཔེ་མང་པོ་ཟིག་བརྡར་ཤ་ཆད་འགྲོ་གི་འདུག་ཨ་ལོ་ཟེར་དེ། དེ་འདྲ་བྱས་ནས་ད་རེད་ཟེར། ཡི་གེ་རེ་རེ་འབྲི་རེ་རེ། འོ་དེ་ལ་དེ་ནས་རུས་པར་ཉལ་འགྲོ་གི་ད་དེ་གོ་བ་ལེན་སྟངས་ཟེར་དེ་དེ་རེད། རུས་པར་ཟེར་དེ་ཁོ་རང་ཉིར་ཉིར་རེ་རེ་རེ་བལྟས་ནས་འགྲོ་གི་ར། འོ་དེ་བྱས་དུས་དེ་ནི་ང་རང་ཚོས་སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་དེ། སུམ་རྟགས་དག་གསུམ་ཡག་པོ་ཤེས་ཀྱི་ཡིན་ན་ཡི་གེ་རེ་རེ་མིང་རེ་རེ་ཚིག་རེ་རེ་སྒང་ནས་གོ་བ་ལེན་ཡ་ཡོད་རེད། དེ་མ་ཡིན་པ་གོ་བ་ལེན་སྟངས་ཡོད་རེད་ལ། སྟག་མོ་མཆོང་ཚིག་ཟེར་ཡ་དེ། དུམ་བུ་དུམ་བུ་དུམ་བུ་བྱས་ནས་ལེན་ནས་འགྲོ་ཡ་དེ། དེ་ནི་སྟག་མཆོང་སྟངས་ར་གཅིག་པ་རེད། པར་སྒོམ་ནས་འགྲོ་དགོས་ར། རྡོག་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 བྱས་ནས། ད་ཅི་ནི་གང་བླ་མ་མཆོག་དང་ཡོད་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར། འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད་ད་ལབ་ཡོང་དུས། ཁོ་རྡོག་རྡོག་ཅིག་ཆགས་ཚར་ར། འོ་དེ་ནི་རེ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 ་འགྲོ་དགོས་པ་མ་རེད། ཡག་ག་བརྩི་གི་མ་རེད། སྟག་མོ་མཆོང་ཚིག་གི་འགྲེལ་བཤད་ཅིག་རྒྱབ་བསྡད་གི་འདུག་ཨ་ཟེར་གི་རེད། མ་གཏོགས་རུས་པར་ཉལ་འགྲོ་རེད་ཟེར་གི་མ་རེད། ཡི་གེ་རེ་རེ་འབྲི་རེ་རེ་བལྟས་ནས་འགྲོ་ཡ་ཡོད་མ་རེད། འོ་དེ་ཅིག་དུས་ད་ལྟ་ང་རང་ཚོས་འདིའི་འགྲོ་སྟངས་ཅིག་ནས་འགྲོ་ན་དེ་ནི་གོ་བ་འགྲོ་ཡག་པོ་ཆགས་ཡ་ཡོད། ཕན་ཐོགས་འདུག་ཨ་ནི། ཤར་ཟེར་ཡ་དེ་འགྲོ། ད་དཔལ་ཟེར་ཡ་ཅིག་འདུག་ཨ་ནི། དཔལ་ཟེར་ཡ་དེ་ཁོ་རང་རྐྱང་པ་གི་ཆ་ནས་ཕུན་སུམ་ཚོགས་པའི་དོན། ཆོས་ཕུན་སུམ་ཚོགས་པ། དཔལ་འབྱོར་ཕུན་སུམ་ཚོགས་པ། ཡོན་ཏན་ཕུན་སུམ་ཚོགས་པ། ཆ་ཚང་འཛོམས་ཡོད་པ། ཨ་ནི་དེ་ལ་དཔལ་ཟེར། མཁྱེན་སོང་ཨ་ནི། ད་བ་ལང་གི་དཔལ་ཟེར་དེ་དེ་འདྲ་རེད། དེ་ནི་ང་རང་ཚོའི་དེང་སང་མང་ཤོས་ཀྱི་རྒྱུ་ནོར་ལ་སྦྱར་བཞག་ར། དཔལ་འབྱོར། དཔེ་ཆ་དང་རྒྱུ་ནོར་ཡོད། དཔལ་འབྱོར་ཡག་པོ་ཡོད་རེད་ལབ་དུས་རྒྱུ་ཅ་ལག་ཡག་པོ་ཡོད་རེད། མ་གཏོགས་ཆོས་ལ་དེ་ནི་དཔལ་ལྡན་དང་། དེ་འདྲ་བྱས་ནས་སྦྱར་ཡོང་དུས་ཆོས་ཀྱི་ཡོན་ཏན་ལུང་དང་རྟོགས་པའི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་མཁན་ལ་དཔལ་ལྡན་ཟེར་ནས་སྦྱར་ཡོང་གི་རེད་ལ། དོན་དག་དཔལ་ཟེར་ཡ་དེ་ཕུན་སུམ་ཚོགས་པ་ལ་སྦྱར་རྒྱུ་བྱས། ད་འདིའི་མིང་གཞི་གང་རེད་ལབ་ན་པ། རྗེས་འཇུག་ལ། སྔོན་འཇུག་ད། ད་སྐོར་ད་ཕལ་ཆེར་གསར་གྱི་ལྟ་མཁན་ཅིག་ནང་འཕྲོད་ཡོད་ས་ཡིན་ད་ལ། འདི་ཅི་ཡོང་དུས། ཨོ། ཁྱེད་རང་ཚོས་རྗེས་འཇུག་སྔོན་འཇུག་མིང་གཞི་དེ་ཚོ་ཁྱད་པར་གཏན་ནས་ཤེས་དགོས་རེད། དེ་ཅི་སོང་ཨ་ལ། ད་ཤེས་ཟེར་ཡ་ཅིག་འདུག་ཤེས་ཟེར་ཡ་དེ་ལས་ཀ་བྱས་ཚར་བ་ག་དུས་ཡིན་ན་བྱས་ཚར་ཡིན་ཟེར། ང་རང་ཚོའི་སྐད་ཆ་ནང་འགྲོ། བྱེད་ཀྱི་ཡོད་ལབ་དུས་ད་ཅིག་གི་གསལ་བཤད་ཞེས་པའི་བཤད་དེ་སྦྱར། བྱ་དགོས་རེད་ལབ་དུས་པ་ཡ་བཏགས་བྱ་སྦྱར། དེ་ལ་དུས་གསུམ་གྱི་ཆ། ང་རང་ཚོའི་ཁ་སྐད་ཀྱི་སྐད་ཆ་ཤོད་ཡོང་དུས་ནང་ལྷུག་དགོས་རེད། ལས་ཀ་བྱ་དགོས་རེད་ན་ལབ་དུས་པ་ཡ་བཏགས་བྱ། ད་ཅིག་འདི་པ་ཡ་རྗེས་འཇུག་མེད་ས་གི་པ་ཞིག་ནི་དེ་རེད། བྱེད་ཀྱི་ཡོད་ལབ་དུས་གསལ་བཤད་ཞེས་པའི་བྱེད་ཡོད་པ་ཡ་བཏགས་བྱ་འགྲེང་བུ་བྱེ་ད་ཞབས་ཀྱུ་བྱེད་ད་ལྟ་བ་ལ་སྦྱར། བྱས་ཚར་ཡིན་ལབ་དུས་པ་ཡ་བཏགས་བྱ་ས་ཞབས་ཀྱུ་བྱས་ལབ། འོ་དེ་སྦྱར་དགོས་འདུག་ཨ་ལ། ད་ཁྱོད་ལས་ཀ་བྱོས་ཤོག་ཨ་ལབ་དུས་འདི་སྒང་ན་རོ་སྦྱར་འགྲོ་རེད། ང་རང་ཚོས་ད་སྒྲ་ཏག་ཏག་ཏག་སླེབས་ཀྱི་ཡོད་མེད་མི་ཤེས། ཅིས་ཟེར་གི་འདུག་མ་ཤུས་ཟེར་གི་མ་ར་ཤུས་ཡིན་པ་ཅི་དུས་ཤུས་ཆགས་འགྲོ་རེད། འོ་དེ་ཅི་དུས་ད་བྱས་ཟེར་ན་དེ། རྗེས་འཇུག་དེ་ས་རེད་དེ་རེད། མིང་གཞི་པ་རེད་ད། འདོགས་ཅན་ག་རེ་བཏགས་ཡོད་རེད་ལབ་དུས་འདོགས་ཡག་དེ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་ཟེར་ནས་བཞི་ཡོད་དེའི་ནང་ནས་ཡ་བཏགས་ཡོད་རེད། ཡ་གི་ཆ་ག་ཅིག་ཡ་ཆ་ཚང་ཅིག་ཡ་ར་ལ་བ་ཞེས་པའི་ཡ་ཆ་ཚང་ཅིག་བཏགས་ཡོད་མ་རེད་ལ། ཡ་གི་ཆ་ག་ཅིག་བཏགས་ཡོད་རེད། དེ་གི་ཡ་བཏགས་ཟེར། འོ་དེ་སོང་རེད་ཟེར། ད་དེའི་ནང་ལ་རྗེས་འཇུག་ཅིག་ཏུ་རིམ་པ་བྱས་ནས་སྦྱར་སོང་བ། བལྟ། བཟང་། བྱེད། འདུན། བཏབ། བསམ། བདའ། བཤད། དཔལ། བྱས་ལབ་དུས། ཀ་ང་དང་ན་པ་མ་ར་ལ་ས་ཞེས་པའི་བར་དུ་གྲུབ་ཡོད་རེད་ད་ལ་ཟེར། བཏབ་བོ། བཏབ་བོ་ཟེར་ཡ་ཅིག་འདུག་དེ་རྗེས་འཇུག་ཅིག་འགྲོ་ས་དེ་དཔེ་བཞག་ན་མཚུངས་སྦྱོར་དེ་འདྲ་ཅིག་བཞག་དགོས་རེད་ཟེར། དེ་ནས་དེ་ལ་དེ་ནི་མཚུངས་པ་ཡིན་པའི་གསལ་བཤད་བྱེད་བྱེད་ཀྱི་སྒྲ་རེད། ང་རང་རྗེས་འཇུག་སྦྱར་སྟངས་དེ་བཞིན་ནི་སྦྱར་སྟངས་དེ་ཁོ་རང་སྦྱར་ཡག་དེ་མཚུངས་པ་ཡིན་པ། དོན་དང་མཚུངས་པ་ཡིན་པ། རྗེས་འཇུག་གི་སྦྱར་སྟངས་དོན་དང་མཚུངས་པ་ཡིན་པ་གསལ་བཤད་ཀྱི་སྒྲ་ལ་ལྟ་བུ། ལྟར། བཞིན། འདྲ། མཚུངས། གཅིག་པ་གཅིག་རྐྱང་རེད་དེ། ལྟ་བུ།